ལགས། ད་ང་ཚོ་ཨ་ནི་ཅིག་ཐེག་པ་ཆེན་པོའི་བློ་སྦྱོང་། སོ་སོ་རྒྱུད་ཀྱི་ད་སེམས་མ་འདུལ་བ་དེ་སེམས་འདུལ་བར་བྱེད་པའི་ཐབས་ལམ། ཨ་ནི་ཅིག་ད་དགེ་བཤེས་འཆད་ཁ་བས་མཛད་པའི་བློ་སྦྱོང་དོན་བདུན་མ་ཟེར་མཁན་དེ། ད་འདི་དེང་སང་ཅིག་བློ་སྦྱོང་གི་ཉམས་ལེན་འདི་ལ་ཨ་ནི་ད་ཅིག་མཆོག་ཏུ་གྱུར་པའི་ཆགས་བསྡད་ཡོད་རེད་ཟེར་བ། ད་དེ་འདྲ་ཡོང་བ་ཡིན་ཙང་ད་འདི་སྔོན་ལ་ཁ་ཤས་འགྲོ་ས་རེད་ད། དང་པོ་སྔོན་འགྲོ་དག་ལ་བསླབ་པ་ཟེར་དུས་ད་བློ་སྦྱོང་གི་ཉམས་ལེན་བྱང་ཆུབ་སེམས་ཨ་ནི་ཅིག་མ་སྐྱེས་པ་སྐྱེ་བར་བྱེད་པ། སྐྱེས་ནས་ཡར་གོང་དུ་འཕེལ་བར་བྱེད་པའི་ད་ཡན་ལག་དེ་ལ་ཨ་ནི་ཅིག་དང་པོ་སྔོན་འགྲོ་དག་ལ་བསླབ། རྩ་བའི་གི་དགེ་བཤེས་འཆད་ཁ་བའི་ད་ཚིག་དང་པོ་སྔོན་འགྲོ་དག་ལ་བསླབ་པ་ཟེར་བའི་ཚིག་རྐང་གཅིག་མ་མི་འདུག་ཟེར་བ། དཔེ་མི་སྲིད་པའི་ད་ཅིག་ནུས་པ་ཆེན་པོ། དལ་འབྱོར་རྙེད་དཀའ་བ། འཆི་བ་མི་རྟག་པ། ཨ་ནི་ཅིག་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས། ད་ལམ་རིམ་ཆེན་པོ་འདི་འདྲ་ཡིན་ན་ཕལ་ཆེར་འདི་འདྲ་དང་པོ་སྔོན་འགྲོ་དག་ལ་བསླབ་ཟེར་དུས་སྒང་ལ་ཕལ་ཆེར་ཤོག་གུ་ད་60་70་འདི་འདྲ་ཡོད་རེད་ཟེར། ད་ཚིག་གང་ག་བསྡུས་ནས་དང་པོ་སྔོན་འགྲོ་དག་ལ་ཚིག་ནུས་པ་ཆེན་པོ་དེ་འདྲས་ཅིག་ད་བྱིན་རླབས་ཆེན་པོ་རེད་འདུག་ཟེར་བ། རྗེ་རིན་པོ་ཆེ་གི་ལམ་གཙོ་རྣམ་གསུམ་སྐབས་སུ། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ད་བྱང་ཆུབ་སེམས་མ་སྐྱེས་པ་སྐྱེད་པར་བྱེད་པ་སྐྱེད་པའི་ཡན་ལག་ཏུ། ཨ་ནི་ཅིག་དལ་འབྱོར་རྙེད་དཀའ་བ། ད་ཚེ་ལ་ལོང་མེད་པ་ནི་ཨ་ནི་འཆི་བ་མི་རྟག་པ། ཡིད་ལ་བསམ་པས། ཡིད་ལ་གོམས་པས་ཚེ་འདིར་སྣང་ཤས་ལྡོག། དཔེ་མི་སྲིད་པའི་ད་དེ་ཚོ་གནད་འགག་ཞིག་རེད་བ། ཨ་ནི་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ། ལས་འབྲས་ཟེར་ན་ལས་རྒྱུ་འབྲས་བྱེད། མི་བསླུ་བྱེད། ཨ་ནི་སྡུག་བསྔལ་རྣམས་ཟེར་ན་འཁོར་བའི་ཉེས་དམིགས་བྱེད། ཡང་ཡང་བསམ་པས་ཕྱི་མའི་སྣང་ཤས་ལྡོག་བ། འདི་འདྲའི་གི་ད་ཅིག་དལ་འབྱོར་རྙེད་དཀའ་བ། འཆི་བ་མི་རྟག་པ། ཨ་ནི་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས། ཚིག་རྐང་གཉིས་ནང་ལ་བསྡུས་ནས་དཔེ་མི་སྲིད་མདོར་བསྡུས་གསུངས་འདུག་གོ་རྒྱུ་ཆེན་མོ། རྩ་བའི་གི་བྱང་ཆུབ་སེམས་ཟེར་མཁན་དང་སངས་རྒྱས་གོ་འཕང་ཟེར་མཁན་དང་ང་རང་ཚོ་ད་མ་འོངས་པ་ལ་ཐོབ་ཡག་གི་འབད་རྩོལ་བྱེད་དཀའ་ལས་རྒྱག་དགོས་རེད་བ། ད་སྐབས་འདིར་ད་ལྟ་ང་རང་ཚོ་དངོས་སུ་མཉམ་དུ་ད་ཅིག་ཡོད་དེ་ལུས་དང་གྲིབ་མཉམ་དུ་ད་དཔེར་ན་དལ་འབྱོར་རྙེད་དཀའ་བ། ཨ་ནི་འཆི་བ་མི་རྟག་པ། ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་ཟེར་མཁན་དེ་ང་རང་ཚོ་ཚེ་འདི་ག་རང་ལ་ད་དཔེ་ཆ་མཐོང་ཆོས་སུ་ཡོད་འདུག་འདུག་ཟེར་བ། ད་ང་རང་ཚོ་དལ་འབྱོར་གྱི་རྟེན་འདི། དཔེར་ན་ཆོས་བྱེད་པ་ལ། ཆོས་རྣམ་པར་དག་པ་བྱེད་པ་ལ། ཨ་ནི་ཚེ་འདི་གི་སྣང་ཤས་དེ་ལྡོག་དགོས་རེད་ཟེར་བ། ཚེ་འདི་སྣང་ཤས་ལྡོག་སེམས་འདི་སེམས་ལྡོག་སྐད་ཆ་མ་སྣང་ཤས་སྣང་བ། ཚེ་འདི་གི་སྣང་ཤས་དེ་ལྡོག་དགོས་རེད་ཟེར་བ། ཚེ་འདི་སྣང་ཤས་དེ་ག་རེ་ཟེར་ན། ང་རང་ཚོ་ཚེ་འདི་ལ་ཅིག་བདེ་སྐྱིད་ཕུན་སུམ་ཚོགས་པ་བྱུང་ན་བསམ། དེ་འདྲའི་གི་ཀུན་སློང་གིས་བརྟེན་པའི་ད་དཔལ་འབྱོར། གཏམ་སྙན་གྲགས། ཨ་ནི་ཅིག་དེ་འདྲའི་གི་ད་གཏམ་སྙན་གྲགས་དང་གོས་ཡག་དང་ཟ་ཡག་འཐུང་ཡག་གཙོ་བོ་འདི་འདྲའི་ཆེད་དུ་སྒྲུབ་བསྡད་པ་ཡིན་ན། ཨ་ནི་དེ་ཆོས་སུ་འགྲོ་གི་མ་རེད་ཟེར། ད་དེ་འདྲའི་དེ་ཕར་ལྡོག་དགོས་རེད་ཟེར་བ། བྱས་ཙང་ཚེ་འདི་གི་བདེ་སྐྱིད་ཟེར་མཁན་དེ་གིས་ང་ཚོ་ཕྲན་བུ་ཕྲན་བུ་དེ་ཅིག་ཕན་ཐོགས་པ་རེད། ཡིན་ནའི་ཁོ་དུས་ཡུན་པོ་འདི་ལ་ཅིག་ད་ཅིག་ངེས་པ་ཡོད་རེད་ཟེར་ན། ངེས་པ་ཡོད་མ་རེད་ཟེར་བ། ད་ཚེ་འདི་གི་སྣང་ཤས་ལྡོག་པ་ལ། ཨ་ནི་ང་ཚོ་གི་ད་ལུས་དེ། དལ་འབྱོར་རྙེད་དཀའ་བ་དང་འཆི་བ་མི་རྟག་པ་དྲན་དགོས་རེད་ཟེར་བ། འཆི་བ་མི་རྟག་པ་དྲན་དགོས་རེད་ཟེར་ད་དེ། ད་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ལས་རྒྱུ་འབྲས་དང་ཨ་ནི་འཁོར་བའི་ཉེས་དམིགས། དེ་འདྲའི་གི་ལྡོག་པའི་ཐབས་དེ་ལ་ཡང་ཡང་བསམ་པས་ཕྱི་མའི་སྣང་ཤས་ལྡོག་ཟེར་བ། ཕྱི་མའི་སྣང་ཤས་ཟེར་ན་ད། སྐྱེ་བ་ཕྱི་མ་ལ་ངས་ཅིག་སྐྱེ་བ་ཕྱི་མ་ལ་མི་ལུས་ནས་ནི་ཨ་ནི་བདེ་སྐྱིད་ཅིག་བྱུང་ན་བསམ་ནས་དེ་འདྲའི་བདེ་སྐྱིད་དེ་ཡང་ཨ་ནི་ཅིག་སྐྱེ་བ་ཕྱི་མ་ན་མི་ལུས་ཡག་པོ་ཅིག་ཨ་ནི་ཅིག་གཟུགས་བཟང་བ། དཔལ་འབྱོར་འདོད་ཡོན་ཕུན་སུམ་ཚོགས་པ་བྱུང་ན་དེ་འདྲའི་བྱུང་ན་བདེ་སྐྱིད་བྱུང་ན་བསམ་ནས་དེ་འདྲའི་གི་བསམ་པ་ཡིན་ན་ཨ་ནི་ད་ཆོས་སུ་འགྲོ་གི་མ་རེད། ད་དེ་འདྲའི་དེ་ལྡོག་ནས་ཨ་ནི་འཁོར་བའི་སྡུག་བསྔལ་ལ་ཐར་ཐབས་ཀྱི་ངེས་འབྱུང་གི་བསམ་པ་སྐྱེ་དགོས་ཀྱི་རེད་ཟེར་བ། དཔེར་ན་དཔལ་ལྡན་ས་སྐྱ་པའི་གཞུང་ལས། ཨ་ནི་ཅིག་ཞེན་པ་བཞི་བྲལ་ཟེར་མཁན་ཅིག་དཔེ་མི་སྲིད་པའི་ད་ཅིག་རྩ་ཆེན་པོ་གསུངས་འདུག་བ་ཟེར་བ། ཚེ་འདི་ལ་ཞེན་ན་ཆོས་པ་མིན། ཚེ་འདི་ལ་ཞེན་ཟེར་ཚེ་འདི་གི་ལྟོ་གོས་གཏམ་གསུམ། དེ་འདི་ལ་ཞེན་ནས་བདེ་སྐྱིད་བྱུང་ན་བསམ་ནས་ད་ཅིག་བྱས་པ་ཡིན་ན་ཨ་ནི་ཆོས་པ་མིན། ད་ཆོས་རྣམ་པར་དག་པ་རེད་ཀྱི་མ་རེད་གསུངས་འདུག་ཟེར་བ། ཨ་ནི་འཁོར་བ་ལ་ཞེན་ནས་ངེས་འབྱུང་མིན། ད་འཁོར་བ་ལ་ཞེན་ན་དེ་འདྲའི་ཅིག་འཁོར་བའི་བྱ་བ་ཨ་ནི་ཕུན་སུམ་ཚོགས་པ་འདི་འདྲའི་བྱུང་ན་ཟེར་འདི་གི་འདི་འདྲའི་བསམ་ན་ཨ་ནི་ངེས་འབྱུང་ཟེར་མཁན་སྐྱེ་ཐུབ་ཀྱི་མ་རེད། འདི་ལ་གསུངས་འདུག་ཟེར་བ། ཨ་ནི་རང་དོན་ལ་ཞེན་ན་སེམས་བསྐྱེད་མིན་ཟེར་བ། སེམས་བསྐྱེད་པ་ལ་རང་ཉིད་གཅེས་པར་འཛིན་པའི་འཛིན་པ་དེ་ཕར་དོར་ནས་དོར་བྱས། ཨ་ནི་ཅིག་དོར་ནས་ཨ་ནི་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་དགོས་ཀྱི་རེད་བ། སེམས་བསྐྱེད་པ་ལ་ད་བློ་སྦྱོང་སྐབས་ལ་བློ་སྦྱོང་ཡ་དེ་དེ་སྦྱོང་དགོས་རེད་བ། དེ་འདྲའི་རང་དོན་ཁོ་རང་ལ་ཞེན་པ་ཡིན་ན་ཨ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཁོ་ངང་ངམ་ཤུགས་ཀྱིས་སླེབས་ཡོང་གི་འདུག་བ། དཔེར་ན་ང་ཟེར་མཁན་རྒྱུ་མཚན་བཟུང་ནས། ང་ཟེར་མཁན་རྒྱུ་མཚན་བཟུང་ནས་ཨ་ནི་ང་ཡི་ཅ་ལག་ང་ཡི་ཅི་ང་ཡི་ཁ་ལག་དེ་འདྲས་ཅིག་སླེབས་ཡོང་འདུག་བ། དེ་འདྲས་སྐྱེ་བ་ཡིན་ན་ཨ་ནི་སེམས་བསྐྱེད་ཟེར་མཁན་དེ་བློ་སྦྱོང་གི་སྐབས་སུ་བཤད་པའི་ཨ་ནི་ཅིག་བདག་གཞན་མཉམ་བརྗེ་གི་བློ་སྦྱང་ཡ་དང་སེམས་བསྐྱེད་དེ་ཨ་ནི་སྐྱེ་ཐུབ་ཀྱི་ཡོད་མ་རེད་ཟེར་བ། ཨ་ནི་ཅིག་མཚན་འཛིན་ལས་འཛིན་ན་ལྟ་བ་མིན། དེ་འདྲའི་གི་ང་རྒྱུ་མཚན་དེ་བྱས་ནས། ཨ་ནི་ཅིག་ང་བདག་ཏུ་འཛིན་པ་རང་བཞིན་གྱིས་གྲུབ་པ་དེ་འདྲའི་ཅིག་ངང་ངམ་ཤུགས་ཀྱིས་འཛིན་པ་ཡིན་ན། ཨ་ནི་སོ་སོའི་རྒྱུད་ལ་སྟོང་ཉིད་རྟོགས་པའི་ཤེས་རབ། ལྟ་བ་མིན་ཟེར་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དུས་ནམ་ཡང་ཨ་ནི་སྐྱེ་མ་ཐུབ་པ་ཡིན་ཙང་ཨ་ནི་ཅིག་ཞེན་པ་བཞི་བྲལ་ཟེར་དཔེ་མི་སྲིད་པའི་ད་ཅིག་གནད་འགག་གསུངས་འདུག་བ་ཟེར་བ། འཁོར་བའི་ཉེས་དམིགས་ཡག་པོ་མ་ཤེས་པའི་རྐྱེན་པས་ཨ་ནི་ང་རང་ཚོ་ལ་ག་དུས་ཡིན་ནའི་ངེས་འབྱུང་གི་བསམ་པ་དེ་སྐྱེ་ཐུབ་ཀྱི་མི་འདུག་བ་ཟེར་བ། བྱས་ཙང་ངེས་འབྱུང་གི་བསམ་པ་སྐྱེ་བ་ལ་ཨ་ནི་འཁོར་བའི་ཉེས་དམིགས་བསམ་སྒོམ་དེ་འདྲ་བྱེད་དགོས་འདུག་བ་ཟེར་བ། ཨ་ནི་ཅིག་བླང་དོར་གྱི་ལས་རྒྱུ་འབྲས་ཀྱི་བླང་དོར་ལས་འབྲས་སྐོར་ཡག་པོ་མ་ཤེས་པའི་རྐྱེན་གྱིས་ཨ་ནི་ང་རང་ཚོ་ཅིག་བླང་དོར་རྣམ་གཞག་ཡག་པོ་ཅིག་ཧ་གོ་མི་འདུག་བ། བླང་བྱ་འདི་རེད། འདི་སྤང་བྱ་རེད། དེ་འདྲས་ཀྱི་རྣམ་གཞག་ཡག་པོ་ཅིག་ང་ཚོ་ཧ་གོ་ཐུབ་ཀྱི་མི་འདུག་བ། དེ་འདྲས་ཀྱི་བླང་དོར་གྱི་རྣམ་གཞག་ཡག་པོ་ཤེས་པ་ལ་ཨ་ནི་ལས་རྒྱུ་འབྲས་ཀྱི་རྣམ་གཞག་ཡག་པོ་ཅིག་ཕར་ཤེས་དགོས་ཀྱི་འདུག་བ། ཨ་ནི་ཅིག་ཆོས་མ་ཤེས་པའི་ད་ཆོས་ཅི་ལྟར་རྩ་བའི་ང་རང་ཚོ་ད་ནང་པ་སངས་རྒྱས་པའི་ཆོས། ཆོས་མ་ཤེས་པའི་ཆོས་ཀྱི་རྣམ་གཞག་ཡག་པོ་མ་ཤེས་པའི་རྐྱེན་གྱིས་ང་ཚོ་འཆི་བ་མི་རྟག་པ་དྲན་ཐུབ་ཀྱི་མི་འདུག་བ། དཔེར་ན་ཆོས་ལ་འཇུག་པའི་སྒོ་ཨ་ནི་མི་རྟག་པ་ཟེར་བ། དེ་འདྲ་ཡིན་པ་ཡིན་ཙང་ཆོས་མ་ཤེས་པའི་རྐྱེན་གྱིས་ཨ་ནི་ང་ཚོ་འཆི་བ་དེ་མི་རྟག་པ་ཤེས་མ་ཤེས་བྱས། ང་རང་ཚོ་དེང་གི་ཅིག་དལ་འབྱོར་རྙེད་དཀའ་བ་དེ། དལ་འབྱོར་རྙེད་དཀའ་བ་དེ་ལ་ཕར་ཅིག་ལུས་ངག་ཡིད་གསུམ་དེ་ལ་ཨ་ནི་ཆོས་ཀྱི་བྱ་བ་ལ་འཇུག་ཡ། ཨ་ནི་ཆོས་ཀྱི་བྱ་བ་ལ་འཇུག་ཡ། ཆོས་བྱེད་དུ་འཇུག་ཡ། སྐུལ་མ་མ་བཏང་བ་མ་ཤེས་པའི་རྐྱེན་གྱིས་ང་རང་ཚོ་དལ་འབྱོར་རྙེད་དཀའ་བ་དེ་ཡག་པོ་ངོས་འཛིན་ཐུབ་མི་འདུག་ཨ། ཞེས་པ་དེ་ཚོ་ཡིན་པ་ཡིན་ཙང་དལ་འབྱོར་རྙེད་དཀའ་བ་འཆི་བ་མི་རྟག་པ་ལས་རྒྱུ་འབྲས་ཟེར་མཁན་དེ་ང་རང་ཚོ་མཉམ་དུ་ཡོད་བསྡད་པ་ཅིག་རེད། དཔེར་ན་མི་གཅིག་ལ་དཔེ་མཚོན་ཞུ་བ་ཡིན་ན་ཁོ་ཆོས་བྱས་ཡོད། ལུས་གཟུགས་གཙང་བ་དབང་པོ་ཆ་ཚང་ཚང་བ་དལ་འབྱོར་རེད། དལ་འབྱོར་རྙེད་དཀའ་བ་ཁོ་དལ་འབྱོར་རྙེད་འདུག་བ། དེ་འདྲའི་གི་དལ་འབྱོར་དེ་ཡང་སྐད་ཅིག་སྐད་ཅིག་འགྱུར་བ། སོ་སོར་ཧ་མ་གོ་ན་སོ་སོ་གི་ཕ་མ་དང་སྤུན་ཀྱག་འཛམ་བུ་དེ་མི་ག་ཚོད་ཅིག་ཤི་འགྲོ་བ་སོ་སོ་ཧ་གོ་གི་རེད་ཟེར་བ། འདི་ཕར་ཕྱོགས་ཤི་འགྲོ་ཡ་སོ་སོའི་སྟེང་ལ་བསམ་བློ་བཏང་ད་ཉི་མ་གཅིག་ང་འཆི་འགྲོ་ཡ་རེད་ཨ་བསམ་ན་ཁོ་འཆི་བ་མི་རྟག་པ་དེ་དྲན་ཐུབ་ཡ་འདུག་ཨ་ཟེར་བ། དེ་ཙང་ལས་རྒྱུ་འབྲས་ཟེར་མཁན་དེ་ཡང་རྩ་བའི་གི་ད་ལས་ལ་རྣམ་གྲངས་མང་པོ་ཡོད་རེད་ཟེར་བ། ཡིན་ནའི་མཐོང་ཆོས་ལས་ཀྱི་ལས་ཟེར་མཁན་དེ་ང་རང་ཚེ་འདིའི་སྟེང་དུ་མྱོང་ཡ་འདུག་ཨ་ཟེར་བ། ཚེ་འདི་གི་སྟེང་དུ་ཅིག་ཚེ་སྟོད་ལ་ཨ་ནི་དཔེ་སྐྱིད་པོ་ཞེ་པོ་བྱུང་། ཨ་ནི་ཚེ་སྨད་ལ་མྱང་དགོས་ཡ། ད་དེ་འདྲའི་གི་ང་རང་མཐོང་ཆོས་སུ་ཡོད་བསྡད་ཀྱི་འདུག་ཨ། ལས་རྒྱུ་འབྲས་ཟེར་མཁན་ཚེ་འདིའི་སྟེང་དུ་མྱང་དགོས་ཡ། ད་ཅིག་མཐོང་སྐྱེས་ནས་མྱོང་འགྱུར་ཟེར་ན་ལན་གྲངས་གཞན་ན་མྱོང་འགྱུར་ཟེར་མཁན་ནི་ཡང་ཁོ་འདི་ནས་འཆི་འཕོས་ནས་མ་ཅིག་སྐད་ཅིག་རོ། བྱས་ཙང་དེ་ལས་འབྲས་ཟེར་མཁན་དེ་སོ་སོ་གི་སྟེང་དུ་ཚེ་འདི་ལ་མྱང་དགོས་ཡ། ཨ་ནི་ཅིག་འཁོར་བའི་ཉེས་དམིགས་ཟེར་ཡང་ཨ་ནི་ཚེ་འདིའི་སྟེང་དུ་ཅིག་ད་སྐྱེ་བ་ཕྱི་མ་དེ་ཁོ་དགེ་བ་བྱས་ན་ཨ་ནི་དགེ་བའི་འབྲས་བུ་མྱོང་ཡ། ཨ་ནི་སྡུག་བསྔལ་སྡིག་པ་བྱས་ན་ཨ་ནི་སྡུག་བསྔལ་མྱང་དགོས་ཡ་དེ་བཤད་མི་དགོས། ཡིན་ནའི་ཚེ་འདིའི་སྟེང་དུ་ཡང་ཨ་ནི་ཅིག་འཁོར་བའི་ཉེས་དམིགས་མང་པོ་ཞིག་ང་རང་མཐོང་བསྡད་ཡོང་གི་འདུག་ཨ་ཟེར་བ། དཔེར་ན་ཚེ་འདི་ལ་དཔེ་མི་སྲིད་ཚེ་འདི་ཁོ་ན་ནས་ནད་པ་ཆགས་བསྡད་ཡ། ད་འདི་ཚོ་གང་ག་ཨ་ནི་ཅིག་ཁོ་འཁོར་བའི་ཉེས་དམིགས་རེད་བ། མགོ་ན་ཡ་ད་སེམས་མ་སྐྱིད་པ་འདི་ཚོ་གང་ག་འཁོར་བའི་ཉེས་དམིགས་འཁོར་བའི་སྐྱོན་རེད་བ་ཟེར་བ། ད་དེ་འདྲའི་གི་སྐྱེ་བ་འཆི་བ་མི་རྟག་པ་ལས་རྒྱུ་འབྲས། ཨ་ནི་ཅིག་འཁོར་བའི་ཉེས་དམིགས་ཟེར་མཁན་འདི་ཚོ་ག་འདྲའི་སྟེང་ནས་ཡོང་བ་ཟེར་ན་ཨ་ནི་ལུས་རྟེན་འདི་གི་སྟེང་ནས། ད་དལ་འབྱོར་རྙེད་དཀའ་བ་དོན་ཆེ་བ་ཟེར་བ་དེ་འདྲའི་སྟེང་ནས་ཡོང་བསྡད་ཀྱི་འདུག་བ། དེ་འདྲའི་ཡོང་བ་ཡིན་ཙང་ཨ་ནི་དཔེ་དལ་འབྱོར་རྙེད་དཀའ་བ་དེ་དཔེ་མི་སྲིད་ད་གལ་ཆེན་པོ་ཅིག་འདུག་བ། སྐྱེ་བ་སྔ་མའི་གི་དངོས་གནས་དྲང་གནས་ཅིག་ང་རང་ཚོ་སོ་སོ་གི་ད་སྐྱེ་བ་སྔ་མ་དེ་ཡག་པོ་བྱས་པའི་རྐྱེན་གྱིས། ཨ་ནི་ཚེ་འདི་ལ་མི་ལུས་རིན་པོ་ཆེ་ཐོབ། དལ་འབྱོར་རྙེད་དཀའ་མི་ཁོམ་པ་བརྒྱད་དང་ཨ་ནི་འབྱོར་བ་ཁ་ས་འདི་ནས་འབྱོར་བ་བཅུ་ཚང་བའི་དེ་འདྲའི་ལུས་རྟེན་རྙེད་འདུག་བ། དེ་འདྲའི་ལུས་རྟེན་དེ་ཡང་དོན་དཔེར་ན་རྙེད་དཀའ་བ་དོན་ཆེ་བ་ཟེར་མཁན་དེ་ལུས་རྟེན་འདི་ཅིག་ང་གཟུགས་མཛེས་པོ་ཅིག་དང་ཨ་ནི་སྙིང་རྗེ་བོ། ཤེས་ཡོན་ཆེན་མོ། དཔལ་འབྱོར་ཡོད་པའི་ལུས་རྟེན་དེ་ཙམ་ཅིག་ལ་ཨ་ནི་ཅིག་ལུས་རྟེན་དལ་འབྱོར་རྙེད་དཀའ་བ་དོན་ཆེ་བ་བསམ་གི་མ་ལབ་གི་མ་རེད་ཟེར་བ། རྩ་བའི་གི་མི་གཟུགས་མཛེས་པོ། ཨ་ནི་གཟུགས་ཆེན་མོ་དཔལ་འབྱོར་དང་ད་རྣམ་སྨིན་གྱི་ཡོན་ཏན་རྒྱས་ཟིན་དེ་འདྲའི་ད་རིག་འཛིན་ཡོང་སྲིད་ཟེར་བ། དེ་འདྲའི་སྐྱེ་བ་སྔ་མའི་གི་ལས་དུ་ཡོད་བྱུང་བ་རེད། དེ་འདྲའི་གི་རྩ་བ་ཉིད་ནས་ཆོས་ཀྱི་རྣམ་གཞག་ཁས་མ་ལེན་མཁན། ད་མི་མང་པོ་ཡོད་རེད་བ། ཆོས་དཔེར་ན་ནང་པའི་ཆོས་ཙམ་མ་རེད། ཧིན་དུ་ད་ཆོས་ལུགས་གཅིག་གང་རྩ་བ་ཉིད་ཆོས་ཁས་མ་ལེན་མཁན་དེ་འདྲའི་རིགས་འདི་ལ་ཨ་ནི་གཟུགས་བཟང་པོ་སྟོབས་ཆེན་མོ་དཔལ་འབྱོར་ཡོང་འདུག་བ། དེ་སྐྱེ་བ་སྔ་མའི་སྟོབས་ཀྱིས་བྱུང་བ་རེད་བ། ད་ཚེ་འདི་ལ་ ཁོས་ཀྱི་ཅིག་དལ་འབྱོར་རྙེད་དཀའ་བ་བྱས་པ་ལ་ཨ་ནི་ཆོས་སྒྲུབ་དགོས་རེད་བ། ཆོས་སྒྲུབ་ཡག་གི་མཐུན་རྐྱེན། འོ་དེ་འདྲས་ཀྱི་ད་ཡོང་གི་མི་འདུག་ཨ་ཁོང་ཚོ་ལ་རེད་བ། ས་དེ་འདྲས་ཡིན་པ་ཡིན་ཙང་དལ་འབྱོར་རྙེད་དཀའ་བ་ཟེར་མཁན་དེ་ཨ་ནི་ཆོས་བྱེད་ཡ་ལ། མི་ཁོམ་པ་བརྒྱད་དང་། མི་ཁོམ་པ་བརྒྱད་དང་བྲལ་བའི་དལ་བ་བཅུ་དང་ལྡན་པ། ཨ་ནི་དེ་འདྲས་ཀྱི་ཅིག་གཞན་འབྱོར་ལྔ། རང་འབྱོར་ལྔ། དེ་འདྲས་ཀྱི་ཚང་བའི་སྟེང་ནས་ཆོས་ད་ལྟ་བྱང་ཆུབ་སེམས་དཔའི་བློ་སྦྱོང་ཉམས་ལེན་བྱེད་ན་བྱེད་པ་དེ་ལ་ཨ་ནི་དལ་འབྱོར་རྙེད་དཀའ་བ། ཨ་ནི་དོན་ཆེ་བ་འདི་དགོངས་པ་བཞེས་དགོས་རེད། དཔེར་ན་རྗེ་བཙུན་མི་ལ་རས་པ་འདྲ་བ་ཡིན་ན། སྐུ་གཟུགས་དང་དེ་འདྲའི་སྙིང་རྗེ་བོ་ག་གེ་ཡོད་མ་རེད་ཟེར་བ། མི་གང་གིས་མཐོང་ནས་བྲོས་འགྲོ་ཡ་དེ་འདྲའི། སྔར་རྒྱ་གར་གྱི་གྲུབ་ཆེན་འདི་འདྲས་ཡིན་ན་ཡང་ཨ་ནི་རྒྱ་གར་ཟེར་མཁན་ད་ཅིག་རྒྱལ་པོ་དང་སྤུ་སོབ་སོབ་འདི་འདྲ་ལ་མཐོང་ཡོང་དུས་ག་ལ་མཇལ་སྤྲོ་པོ་གང་ཡང་ཡོད་མ་རེད། ཡིན་ནའི་ཁོ་རང་ཚོ་གི་ཐུགས་རྒྱུད་ལ་ཨ་ནི་བློ་སྦྱོང་གི་ཉམས་ལེན་ཚད་དང་ལྡན་པ་བྱང་ཆུབ་སེམས་དེ་འདྲས་ཅིག་ཡོད་ཡིན་ཙང་ཨ་ནི་ཁོ་རང་ཚོ་གི་ལུས་རྟེན་དེ་ལུས་རྟེན་དེ་འདྲ་ཅིག་ད་དེ་དེ་ཁོ་མཐོང་མི་བདེ་བ་ལུས་རྟེན་ཡོད་ན་ཡང་ཨ་ནི་དལ་འབྱོར་རྙེད་དཀའ་བ་དོན་ཆེ་བ་ཆགས་ཀྱི་འདུག་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཅིག་དལ་འབྱོར་དེ་ཨ་ནི་དཔེ་ཅིག་དོན་ཆེ་བ་རྙེད་དཀའ་བ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཡིན་པ་དེ་སོ་སོ་དགོངས་པ་བཞེས་དང་ཟེར་བ། བསམ་བློ་བཏང་དང་། འཛམ་བུ་གླིང་ན་མི་དུང་ཕྱུར་70་ལྷག་ཡོད་རེད། འདི་ཚོ་ཕར་ཅིག་བསམ་བློ་བཏང་བ་ཡིན་ན་ཨ་ནི་ང་རང་ཚོ་ད་ལྟ་སྐབས་འདིར་དངོས་གནས་དྲང་གནས་ཀྱི་ཅིག་སངས་རྒྱས་བསྟན་པ་ནི་མཇལ། དགེ་བའི་བཤེས་གཉེན་ནི་མཇལ། ད་དེ་འདྲའི་བྱེད་པའི་རྐྱེན་ནི་ཨ་ནི་སྐྱེ་བ་སྔ་མའི་ལས་ཀྱི་དབང་གིས་དེ་འདྲས་ཀྱི་ཅིག་ལུས་རྟེན་བཟང་པོ་ཅིག་ནས་ད་དེ་འདྲའི་སྟེང་ལ་ཨ་ནི་ཅིག་ཆོས་རྣམ་པར་དག་པ་ཅིག་དང་བློ་སྦྱོང་གི་ཉམས་ལེན་ཡག་པོ་ཅིག་བྱེད་མ་ཐུབ་ན་ཨ་ནི་དེ་ཕངས་པོ་འདྲ་པོ་ཅིག་རེད་བ། དཔེར་ན་སྔ་མ་གར་འགྲོ། ཕྱི་མ་གར་འགྲོ་ད་ལྟའི་སེམས་ལ་ལྟོས། སྔ་མ་གར་འགྲོ་ད་ལྟའི་ལུས་ལ་ལྟོས། ང་རང་ཚོ་ཚེ་འདི་ལ་ལུས་རྟེན་བཟང་པོ་དེ་འདྲའི་གནས་པ་དེ་སྐྱེ་བ་སྔ་མའི་བཀའ་དྲིན་དང་སྐྱེ་བ་སྔ་མ་ལ་ལྟོས་ཅིག་བཀའ་དྲིན་རྗེས་དྲན་ཞུ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བ་ཟེར་བ། ད་འདི་ནས་ཀྱི་སྔོན་འགྲོའི་ཆོས་བཞི་ནས་ཁ་སང་གསུམ་ཚར་ཟེར་བ། ད་འཁོར་བའི་ཉེས་དམིགས་ཟེར་བ། འཁོར་བའི་ཉེས་དམིགས། དཔེར་ན། ལས་རྒྱུ་འབྲས་ལ་རྣམ་གཞག་ཕྲ་ཞིང་ཕྲ་བ་ལ་མཁས་པ་དེ་དགེ་བཤེས་བལ་ཀུན་མཁྱེན་ཟེར་མཁན་ཁོང་། ལས་འབྲས་སྐོར་ལ་དཔེ་མི་སྲིད་པའི་ད་མཁས་པ་ཡིན་པ་རེད་ཟེར་བ། ལས་འབྲས་སྐོར་ལ་མཁས་པ་ག་འདྲས་ཟེར་ན་ཁོང་བླང་དོར་རྣམ་གཞག་བླང་བྱ་དང་ཨ་ནི་ཅིག་སྤང་བྱ། དེ་འདྲའི་ཐོག་ལ་ད། ལས་འབྲས་སྐོར་ནས་ཨ་ནི་མི་དགེ་བའི་ཕྱོགས་དེ་ཚོ་ཅིག་སྤང་བྱ་ཡིན་པ་དང་དགེ་བའི་ཕྱོགས་དང་བླང་བྱ་ཡིན་པ་ལས་འབྲས་ཀྱི་རྣམ་གཞག་ཤེས་པ་ཡིན་ཙང་ཨ་ནི་ཁོང་ལས་འབྲས་ལ་དཔེ་མཁས་པ་བྱུང་བ་རེད་ཟེར། དགེ་བཤེས་བལ་ཀུན་མཁྱེན། དགེ་བཤེས་བལ་ཀུན་མཁྱེན་ཟེར་མཁན་དེ་ད་སྔོན་མ་ཁོང་དགེ་བཤེས་མ་ཆགས་པའི་གོང་ལ་ཁོང་རྐུན་མ་བརྒྱབ་ཇག་པ་བརྒྱབ་མི་གང་ག་དཔེ་སེམས་ལ་སྐྲག་དགོས་ཡ། འདི་གི་དགེ་བཤེས་ཕར་ཚུར་འགྲོ་དུས་སྒང་ལ་བལ་ཀུན་མཁྱེན་འདུག་པས་བལ་ཀུན་མཁྱེན་འདུག་པས་དེ་འདྲའི་ཞེད་སྣང་ཆེ་བ་བྱུང་བ་རེད། ཕྱིས་སུ་ཁོང་ཆོས་ཉམས་ལེན་གྱི་བློ་སྦྱོང་གི་རྣམ་གཞག་དང་བྱང་ཆུབ་སེམས་དེ་འདྲའི་སྒོམ་པའི་བྱས་ནས་ཨ་ནི་ད་ཁོང་ལ་མིང་ཐོས་པས་ག་རེ་འདུག་དགེ་བཤེས་བལ་ཀུན་མཁྱེན། ད་འདི་ཚོ་གང་ག་ཅིག་བློ་སྦྱོང་གི་ཉམས་ལེན་དེ་བྱང་ཆུབ་སེམས་སྐྱེས་པའི་ཐོག་ནས་བྱུང་བ་རེད་བ། ཨ་ནི་ཉི་མ་ཅིག་ཁོང་ལ་ད་སྦྱིན་བདག་མང་པོ་ཡོད་ས་རེད། ཨ་ནི་ཁོང་སྒྲུབ་ཁང་ལ་བསྡད་དུས་སྒང་ལ་ཨ་ནི་སང་ཉིན་སྦྱིན་བདག་དེ་ཚོ་ཡར་བཅར་གྱི་ཡིན། ད་དེ་དུས་སྒང་ལ་མར་དང་ད་ཆུ་ར་ཁྱེར་འོང་རེད་བ། ཨ་ནི་ཁོང་ད་འདི་ཉིན་ཀ་ཨ་ནི་ཅིག་ཡོན་ཆབ་དེ་ཚོ་ཕུལ། ཨ་ནི་མཆོད་པ་མང་པོ་བཤམས་ནས། ཨ་ནི་ད། ཨ་ནི་དུག་ལོག་དེ་གཟན་དེ་གོན་འདུག་ཁོང་བསམ་བློ་འཁོར་བ་རེད། ད་དེ་རིང་ང་ཡོན་ཆབ་ཕུལ་ཡ་དང་གཙང་སྦྲ་བྱེད་ཡ་བསང་བཏང་ཡ་ག་འགྲིག་རྒྱུ་མཚན་ག་རེ་ཟེར་དུས་སྒང་ལ། དེ་རིང་སྦྱིན་བདག་ཡོང་གི་རེད། དེ་འདྲའི་ངོ་སྲུང་བྱས་ནས་བྱེད་འདུག་ཨ་བསམ་ནས། ཀུན་སློང་མ་དག་པ་རེད་འདུག་ཟེར་བ། ཁོང་ཡང་ཀུན་སློང་དེ་མ་དག་པ། བྱས་ནས་ལམ་སང་མཆོད་པ་དང་ཐ་ལ་བེ་ར་གང་ཤོད་ཡ་རེད་ཟེར་བ། བྱས་ད་དེ་འདྲའི་ཁོང་དཔེ་ཁ་ཐུག་ཁ་ཐུག་བློ་སྦྱོང་གི་ཉམས་ལེན་བྱེད་མཁན། འོ་དེ་འདྲའི་བྱུང་ནས་མཁས་པ་བྱུང་བ་རེད་ཟེར་བ། བློ་སྦྱོང་ཉམས་ལེན་མཁས་པ་བྱེད་མཁན་ཁོང་། བྱས་ད་བློ་སྦྱོང་གི་ཉམས་ལེན་ཁ་ཐུག་ཁ་ཐུག་གནང་མཁན་དགེ་བཤེས་བལ་ཀུན་མཁྱེན་ནང་བཞིན། བོད་ལ་ད་དཔེ་མི་སྲིད་པའི་སྐད་གྲགས་ཆེན་པོ་བྱུང་རེད་ཟེར་བ། ཁོང་ཀུན་སློང་མ་དག་པ་ཀུན་སློང་དེ་བསྒྱུར་བ། ཀུན་སློང་མ་དག་པའི་རྐྱེན་གྱིས་ཨ་ནི་མཆོད་པ་བཤམས་ན་འབྲས་བུ་དེ་ཨ་ནི་ཅིག་མཆོད་པ་བཤམས་པའི་འབྲས་བུ་དེ་ཚོ་འབྲས་བུ་ཡང་ཡག་ཅིག་ཡང་ཡག་པོ་ཡོང་ཡ་ཡོད་མ་རེད་བ་ཟེར་བ། ཁ་ཐུག་ཁོང་ཉེས་དམིགས་མཐོང་ནས་ཨ་ནི་ཅིག་འཇིག་རྟེན་ཆོས་བརྒྱད་སྤངས་པ་དེ་འདྲ་བྱུང་བ་རེད། འཇིག་རྟེན་ཆོས་བརྒྱད་ཟེར་མཁན་ང་རང་ཚོ་དཔེ་མི་སྲིད་སྡུག་ཅག་རེད་ཟེར་བ། ད་དེ་ནས་འཁོར་བའི་ཉེས་དམིགས། ད་གང་ཟག་ལས་རྒྱུ་འབྲས། ལས་རྒྱུ་འབྲས་ཟེར་མཁན་ལས་ཤིག་བསགས་པ་ཡིན་ན་ཨ་ནི་ཚེ་འདི་ནས་ཕྱི་ནས་ཨ་ནི་སྐྱེ་བ་ཕྱི་མ། སྐྱེ་བ་ཕྱི་མ་སྐྱེ་བ་ཡིན་ན་ཡང་ནི་ངན་འགྲོ་གསུམ། ཡང་ནི་བདེ་འགྲོ་གསུམ་གང་རུང་སྐྱེ་བ་དེ་ངེས་པ་རེད་བ། སྐྱེ་བ་ཕྱི་མ་ཡོད་པ་ཡིན་ཙང་། ད་དེ་འདྲའི་ངན་འགྲོ་གསུམ་ལ་སྐྱེ་བ་ཡིན་ན་ཨ་ནི་ཅིག་འཁོར་བའི་སྡུག་བསྔལ། དཔེར་ན་འཁོར་བའི་སྡུག་བསྔལ་བརྒྱད་བསམ་པ་དང་ཨ་ནི་དྲུག་བསམ་པ་གསུམ་བསམ་པ། ད་ང་རང་ཚོ་མཐོང་ཆོས་སུ་ཡོད་བསྡད་ཀྱི་འདུག་ཨ། དཔེར་ན་ཁྱི་འདྲ་བོ་ཅིག་དང་དེ་འདྲའི་སྐྱེ་བ་ན་ཚེ་འདི་ལ་ག་འདྲའི་མཐོང་གི་འདུག་ད། སེམས་ཅན་འདྲ་མི་འདྲ་འདི་འདྲའི་སྡུག་བསྔལ་གྱིས་མནར་རྒྱུ། ད་འདི་ཚོ་གང་ག་རང་རང་སོ་སོའི་སྐྱེ་བ་སྔ་མའི་ལས་ཀྱིས་འཕངས་པའི་ཨ་ནི་འཁོར་བའི་ལྡེ་མིག་འཁོར་བའི་ཉེས་དམིགས་འཁོར་བའི་སྐྱོན། འདི་རེད་འདུག་ཟེར་བ། ད་འདི་ང་རང་ཚོ་བསམ་དགོས་རེད། འདི་ཚོ་བསམ་ནས་སྒོམ་དགོས་རེད་ཟེར། འཁོར་བའི་ཉེས་དམིགས་འདི་ཚོ། ད་ དེ་ཚོ་ད་གང་ག་ཞུ་མི་དགོས་ཞེས་རོ། དུས་ཚོད་གོ་དེ། དཔེར་ན་འཁོར་བའི་ཉེས་དམིགས་ལ་མཁས་པ་དགེ་བཤེས་གླང་ཐང་པ། ཁོང་ག་དུས་ཡིན་ནའི་ཅིག་ངེས་འབྱུང་གི་བསམ་པ། འཁོར་བ་ལ་ངེས་འབྱུང་གི་བསམ་པ་དང་སྙིང་རྗེ་ཆེན་པོ་ད་རྒྱུད་ལ་འཁྲུངས་པ་ཡིན་ན། ག་དུས་ཡིན་ནའི་ཀྱི་སེམས་ཅན་གྱི་སྡུག་བསྔལ་མཐོང་ཡོང་དུས་སྒང་ལ་ཨ་ནི་ཅིག་དཔེ་སེམས་མ་སྐྱིད་པ་དེ་འདྲས་ཡོང་ར། ཨ་ནི་ཁོང་ཞལ་རས་དུ་ན་ནག་པོ་ཅིག་ག་དུས་ནས་བཞུགས་བསྡད་ཀྱི་འདུག་འཁོར་བ་ལ་ད་འཁོར་བའི་དཔེར་ན་ཉེས་དམིགས་ཁྱད་པར་བ་དགེ་བཤེས་གླང་ཐང་པ། ད་དེ་ནས་ཀྱི་བཞི་པ་དེ་འཁོར་བའི་ཉེས་དམིགས་ད་འདི་དེ་བློ་སྦྱོང་ཉིན་མོ། ད་བཞི་པ་འཁོར་བའི་ཉེས་དམིགས་བསམ་པ་ལ་དྲུག་ཟེར་བ། དཔེར་ན་སྡུག་བསྔལ་ཉེས་དམིགས་དྲུག་ཏུ་བསམ་པ། བརྒྱད་དུ་བསམ་པ། གསུམ་དུ་བསམ་པ་འདུག་ད་འདི་ནི་དྲུག་དེ་དྲངས་བཞག་སྟེ་བརྒྱད་དུ། དང་པོ་ནི་ངེས་པ་མེད་པའི་ཉེས་དམིགས་བསམ་པ་ནི། ད་ངེས་པ་མེད་པའི་ཉེས་པ་འཁོར་བ་ཟེར་མཁན་ལ་ག་དུས་ཡིན་ནའི་ང་ཚོ་ཡིད་བརྟན་ཡོད་མ་རེད་ཟེར་བ། དཔེར་ན། ཅིག་ཕ་མ་ཕན་ཚུན་གྲོགས་པོ་ཕན་ཚུན་ག་དུས་ཡིན་ནའི་གི་ཅིག་འཆམ་པོ་འགྲོ་བའི་ཡང་ཚེ་སྟོད་ལ་འཆམ་པོ་ཆགས། ཚེ་སྨད་ལ་དཔེ་འཁྲུག་པ་བརྒྱབ། ད་དེ་འདྲས་ཀྱི་སྤྱི་ཚོགས་ནང་ལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་འཁོར་བ་ཟེར་མཁན་ལ་ད་ཅིག་ངེས་པ་མེད་པའི་ཉེས་དམིགས་རེད་བ། ངེས་པ་མེད་པའི་ཉེས་དམིགས་དེ་འདྲས་ཡོང་བསྡད་ཀྱི་འདུག་བ་ཟེར་བ་ད། འོ་དེ་གསུངས་ནས་རེད་བ། དཔེར་ན་དཔུང་བཟང་གིས་ཞུས་པའི་མདོ་ཡི་སྐབས་སུ་དེ། རེ་ཞིག་ཅིག་ན་དགྲ་ཡང་མཛའ་བོར་འགྱུར། མཛའ་བོ་དེ་ཡང་བྲན་ཡི་དགྲ་ཡང་འགྱུར། མཐའ་གཅིག་ཏུ་གྲོགས་པོ་དང་མཐའ་གཅིག་ཏུ་དགྲ་དེ་འདྲས་ཡོད་རེད་ཟེར་ན་ཡོད་མ་རེད། དེ་ད་ངེས་པ་མེད་པ་རེད་སོ། མཚམས་མཚམས་པའི་ཚེ་སྟོད་ལ་གྲོགས་པོ་ཆགས་ན་ཚེ་སྨད་ལ་དགྲ་འགྱུར་ཡ། ཚེ་སྨད་ལ་ཨ་ནི་ཅིག་ཡང་ཅིག་དགྲ་འགྱུར་ན་ཡང་ཨ་ནི་གཞན་ཅིག་ལ་ཡང་གྲོགས་པོ་ཆགས་ཡ། དཔེར་ན་ང་རང་ཚོ་སྤུན་ཀྱག་གཅིག་གི་ནང་ལོགས་ལ་ད་པ་འཆམ་པ་དང་མི་མཐུན་མང་པོ་ཡོང་འདུག་འདུག་དེ་ནས་དེ་འཁོར་བ་ལ་ཡིད་བརྟན་མེད་པ། འཁོར་བ་ཟེར་མཁན་དེ་ཁོ་ལས་ཉོན་གྱི་དབང་གིས་འབྲས་བུ་ཡིན་པ་ཙང་ཨ་ནི་ཡིད་བརྟན་མེད་པ་སྙིང་པོ་མེད་པ་མཚོན་དགོས་རེད་ཟེར་བ། ད་གཉིས་པ་ལ་ངོམས་མི་ཤེས་པའི་ཉེས་དམིགས་ཟེར་བ། ངོམས་མི་ཤེས་པའི་ཉེས་དམིགས། དཔེར་ན་མདོ་ལས་ག་རེ་གསུངས་ཏེ། ཇི་ལྟར་མཛེས་བྱེད་སྲིན་བུ་བསྙེན་པ་ཡིས། བདེ་བའི་དོན་དུ་མེ་ལ་ཀུན་བསྙེན་ནས། ཞི་བར་མི་འགྱུར་དེ་ནི་བྲལ་བར་འགྱུར། ད་ངོམས་མི་ཤེས་པ་ང་རང་ཚོ་ཚེ་འདི་ལ་དཔལ་འབྱོར་ལོངས་སྤྱོད་ག་ཚོད་བྱུང་ན་གི་ཨ་ནི་ཆོག་མི་ཤེས་པ། དངོས་གནས་བྱས་ན་ང་རང་ཚོ་ད་འདི་ག་ད་འགྲིག་ས་རེད་ཟེར་ནས་འདོད་པ་ཆུང་བ་ཆོག་ཤེས་པ་ཞིག་དགོས་ཀྱི་འདུག་ང་རང་ཚོ་དཔེར་ན་འདོད་པ་ཆེ་ཆོག་མི་ཤེས་པ། གཅིག་བྱུང་ན་གཉིས། གཉིས་བྱུང་ན་གསུམ། ད་དེ་འདྲའི་གི་རྐྱེན་པས་འདོད་པ་ཆེན་པོ་ཆོག་མི་ཤེས་པ། དེ་འདྲའི་གི་རྐྱེན་པས་ཨ་ནི་ང་རང་ཚོ་ལ་ད་སྡུག་བསྔལ་ཐོལ་པ་ཅིག་ཕར་སྐྱེ་དགོས་རེད། དངོས་གནས་བྱས་ན་ད་འདོད་པ་ཆུང་བ་ཆོག་ད་འདི་ག་ས་རེད་ཨ་བསམ་ནས་ཆོག་ཤེས་པ་འདོད་པ་ཆུང་བ་བྱེད་དགོས་རེད་བ། བྱས་ཙང་ང་རང་ཚོ་ག་དུས་ཡིན་ནའི་ངོམས་པ་མེད་པ་ག་དུས་བྱུང་ན་བསམ་བློ་བློ་ཡུལ་ལ་མ་ཆུད་ནས་ད་ལྟ་བྱུང་ན་བསམ་ནས་དེ་འདྲའི་དཔལ་འབྱོར་དེ་ག་རེ་ཐོག་ནས་དེ་འདྲ་ཡོང་གི་འདུག་བ་ཟེར་བ། དཔེར་ན་དཔེ་དེ། ཇི་ལྟར་མཛེས་བྱེད་སྲིན་བུ་མེ་དེ། དཔེར་ན་ཕ་གི་ནས་མེ་ཆུང་ཆུང་ཅིག་འབར་བསྡད་དགོས་ན་ཨ་ནི་སྲིན་བུ་ཟེར་མཁན་དེ་འབུ་ཅིག་ཡོང་ནས་ད་མཆོད་མེ་རྩ་ལ་ཁྲིད་ནས་ཁོ་ཕ་གི་ད་འདོད་པ་འགྲོ་བ་བྱས་ནས་གང་ཟག་ཅིག་ལ་ཁོ་རང་གི་སྲོག་སྐྱེལ་གི་ཡོད་རེད་ཟེར་བ། དཔེ་འདི་སྦྱར་འདུག་ཟེར་བ། རྩ་བའི་གི་དངོས་གནས་བྱས་ན་ང་རང་ཚོ་ལ་འདོད་པ་ཆུང་བ་ཆོག་ཤེས་པ་ཆུང་བ་ཡིན་ན་ཨ་ནི་སོ་སོ་ཡིན་ན་ཚེ་འདི་གི་མི་ཚེ་འདི་ཚོ་ཡང་ཨ་ནི་སྐྱིད་པ། དེ་འདྲས་ཀྱི་ད་དཔལ་འབྱོར་དང་ད་རྒྱུ་ཅ་ལག་ག་རེ་ཐོག་ལ་ཡིན་དེ་འདྲས་ཆེན་པོ་ཞིག་བྱུང་ནས་སོ་སོ་ལ་ཨ་ནི་ཅིག་སྲོག་ལ་ཉེན་ཁ་དང་འདི་མང་པོ་ཅིག་ཡོད། ད་ང་རང་འཛམ་བུ་དེང་སང་མིའི་སྤྱི་ཚོགས་ནང་ལ་ཡོང་བསྡད་ཀྱི་འདུག་རྩ་བའི་གི་ད་ལྟ་འདིའི་སྐབས་སུ་དཔལ་འབྱོར་ཅིག་ངོམས་པ་ངེས་པ་མེད་པ་དཔལ་འབྱོར་དགོས་མ་རེད་གསུང་དགོས་མ་རེད། དཔལ་འབྱོར་དགོས་ཀྱི་རེད་ཟེར་བ། ཡིན་ནའི་གི་དཔལ་འབྱོར་དེ་འདྲས་ཀྱི་ཅིག་ཆགས་ཞེན་མེད་པ་ཨ་ནི་བེད་སྤྱོད་བཏང་སྟངས་ད་དེ་འདྲས་ཀྱི་ཡག་པོ་བྱས་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་དཔལ་འབྱོར་བྱུང་ནས་ཁོ་ཡོད་ནས་ཡོད་གོ་ཆོད་པ་རེད་ཟེར་བ། ད་དེ་ནས་ཀྱི་གསུམ་པ། ལུས་ཡང་དང་ཡང་དུ་དོར་བའི་ཉེས་པ། ད་ང་རང་ཚོ་ལུས་ཅིག་སྐྱེ་བ་སྔ་མ་ལུས་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་མནན་ཚར་བ། དེ་འདྲའི་ལུས་དེ་མནན་པ་དེ་ཡང་ཨ་ནི་ཅིག་ཁོ་ངེས་པ་ཡོད་རེད་ཟེར་ན། ཁོ་ངེས་པ་ཡོད་མ་རེད། ཁོ་འཁོར་བའི་སྡུག་བསྔལ་གྱི་ཕུང་པོ་ཡིན་པ་ཡིན་ཙང་ཁོ་ཡང་བསྐྱར་དོར། ཡང་བསྐྱར་སྐྱེ་བ་འཁོར་མ་ལས་ལུས་ནང་ཁྱི་དང་བ་ཕྱུགས་དང་འདུག་སེ་པ་ལས་ངན་སྐོར་ར་བརྒྱབ་ནས་ལུས་སྟོང་ཕྲག་མང་པོ་ལ་དེ་འདྲས་ཀྱི་ལུས་ཀྱི་དོར་བའི་རུས་ཁོག་དུང་དུ་པ་ཅིག་བརྩི་བ་ཡིན་ན་ཨ་ནི་རི་བོ་ལྷུན་པོ་ནང་བཞིན་རི་ནང་བཞིན་འདི་འདྲ་ཆགས་ཀྱི་འདུག་ཨ། བྱས་ཙང་ང་རང་ཚོའི་ལུས་དེ་ག་དུས་ནས་ཡིན་ན་མཐའ་གཅིག་ཏུ་ཁོ་ཡིད་བརྟན་མེད་པ་ངེས་པ་མེད་པ། ད་ངའི་ལུས་ནི་དཔེ་མི་སྲིད་རྩ་ཆེ་ཞེ་པོ་ཅིག་ཡིན་ཟེར་ནས་འདི་ལ་ཆགས་ཞེན་སྐྱེ་ཡ་དེ་ཚོ་ཨ་ནི་ཡག་པོ་ཡོད་མ་རེད་ཟེར་བ། བློ་སྦྱོང་གི་ཉམས་ལེན་གནང་མཁན་ཅིག་ཡོད་ན་ཨ་ནི་སོ་སོའི་ལུས་དེ་མ་ཁྱབ་པ་དང་མ་རྟོགས་པ་དང་ད་དེ་འདྲས་ཅིག་བྱུང་ན་ཨ་ནི་བློ་སྦྱོང་གི་ཉམས་ལེན་ཡག་པོ་ཡོང་ཡག་དེ་འདྲས་ད་མང་པོ་གསུངས་འདུག་ཨ། དཔེར་ན་སོ་སོ་གི་ལུས་ལ་ཆགས་ནས་ད་དེང་སང་སྤྱི་ཚོགས་ནང་ལ་ཡོང་གི་འདུག་ཨ། འགྲོ་སོང་མང་པོ་བཏང་ནས་ལུས་བཟོ་ལྟ་བཟོ་བསྡད་ཡ། ད་དེ་འདྲས་ཀྱི་རྐྱེན་པས་ཨ་ནི་ལུས་ལ་ཆགས་ཞེན་སླེབས་ཡ། ཐ་ན་འཆི་ཁ་ལ་ཁ་དེ་ཡང་ཨ་ནི་སོ་སོ་གི་ལུས་ལ་ཆགས་ནས་ཅིག་ད་མི་མ་ཡིན་འདི་འདྲའི་སྐྱེ་བ་གི་ད་ལོ་རྒྱུས་མང་པོ་གསུངས་ཡོད་རེད། མདོ་འཛམ་གླིང་ནང་ལ་ག་རེ་གསུངས་ཡོད་ཟེར་ན་ཨ་ནི་སྔས་མ་བུད་མེད་དཔེ་མི་སྲིད་པའི་ད་ཅིག་མཛེས་པོ་ཅིག་ཨ་ནི་ཁོ་རང་ཁོ་རང་གི་ལུས་ལ་ཆགས་ནས། ཨ་ནི་ཉི་མ་གཅིག་ཁོ་རྒྱ་མཚོ་དཀྱིལ་ལ་འགྲོ་དུས་སྐབས་ལ་རྒྱ་མཚོ་ དེ་གི་གྲུ་གཟིངས་དེ་རླུང་བུ་དེ་གི་སྒུལ་ཤུགས་ལ་ནི་ཁོ་རང་ཤི་བྱས། ཤི་ནས་ཁོ་རང་གི་ཕུང་པོ་དེ་ཨ་ནི་རྒྱ་མཚོ་གི་མཐའ་ཅིག་ཤིང་ནགས་དཀྱིལ་ལ་མར་བཏོན། ཨ་ནི་གང་ཟག་ཅིག་ལ་ད་ཤ་དུང་ཚོ་གང་ག་ད་ཟ་རོ། ཨ་ནི་མི་ཅིག་ཡོང་ནས་ཨ་ནི་ལྟ་དུས་དེ་ག་ད་ཁོའི་གི་ཕུང་པོ་དེ་རུས་ཁོག་དེ་ནང་ལོགས་ན་ཨ་ནི་སྦྲུལ་ཅིག་སྐྱེས་ནས། ཨ་ནི་སྦྲུལ་དེ་བུ་མོ་དེ་གི་སྣ་ཁུང་ནང་ལ་ཐོན། ཁ་ནང་མར་ཐོན། ཁ་ནང་ལ་འཛུལ། སྣ་ཁུང་ནང་ཐོན། དེ་འདྲའི་ཞིག་ཁོ་ད་སྔར་གྱི་ད་ལུས་ལ་ཆགས་པའི་རྐྱེན་ཁོ་སྦྲུལ་ལ་སྐྱེས་ནས་ཁོ་རང་གི་ད་ཕུང་པོ་དེ་རུས་ཁོག་ནང་ལ་འཛུལ། དེ་འདྲའི་ཅིག་མདོ་འཛམ་གླིང་ནང་གསུངས་འདུག་ཨ་ལོ་རྒྱུས་རོ། དེ་འདྲ་ཡིན་ཙང་ང་རང་གི་ལུས་འདི་ཚོ་ཡང་རྩ་བའི་གི་མི་དལ་འབྱོར་རྙེད་དཀའ་བ་ཆོས་བྱེད་ཡ་ལ་རྩ་ཆེན་པོ་བྱེད་དགོས་མ་གཏོགས་ལུས་ལེན་པ་ཙམ་གྱིས་ཨ་ནི་ཅིག་རྩ་ཆེ་གལ་མི་འདུག་ཨ། དཔེར་ན་ཅིག་ཁོ་སྐྱེ་བ་མི་རྟག་པའི་ངོ་བོ་ཡིན་ཙང་ཨ་ནི་ད་སྐྱེ་བ་སྟོང་ཕྲག་མང་པོ་ལེན་ནས་དེ་འདྲའི་གི་ད་ལྟ་དེ་ག་ས་ཡང་ན་ཡང་དུ་རེད། ཡང་ན་དོར་བས་དོར་ཟེར་ན་བར་དུ་ཡང་སྐྱེ་བ་བླངས་ཤི་འདུག་དོར་བས་ཨ་ནི་ཉེས་དམིགས་རེད་འདུག་ཨ་ཟེར་བ། རྩ་བའི་གི་ང་རང་ཚོ་གི་ལུས་དེ་དལ་འབྱོར་རྙེད་དཀའ་བ་ཆོས་བྱས་ག་རེ་བྱས་ནས་ཀྱི་ལུས་རྟེན་དེ་གྲུབ་ན་གྲུབ་ཡ་ཡོད་དེ། ཨ་ནི་འགྲོ་བ་གཞན་ལས་ང་ཚོའི་ལུས་དེ་ཁྱད་པར་འཕགས་པ་བརྩི་གི་འདུག་ཨ་ཟེར་བ། ཨ་ལས་ཐ་ན་ཆོས་མ་བྱས་ནས་ཡིན་ན་ཡང་ཨ་ནི་ཁོ་རང་གི་ཚེ་འདི་གི་ཅིག་ཕ་མ་སྤུན་ཀྱག་རྒྱལ་ཁབ་དེ་འདྲས་ལ་ཕན་ཐོགས་ཡ་ལུས་རྟེན་དེ་འདི་ནས་དོན་དག་གྲུབ་ཐུབ་ཀྱི་འདུག་ཨ། ང་རང་ཚོའི་ལུས་འདི་ཤི་སོང་ན་ད་སེམས་ཅན་གཞན་ནས་ང་ཚོའི་ལུས་འདི་ཐབས་སྐྱོ་བོ་རེད་མི་འདུག་བས། ང་ཚོ་ལུས་འདི་ཤི་སོང་ན་ང་ཚོ་ཤ་ནི་ཟ་ཡ་མི་འདུག་ཨ། པགས་པ་ནི་ཕན་ཐོགས་ཡ་མི་འདུག་ཨ། ཐ་ན་ཤི་སོང་ན་ཨ་ནི་མི་དུ་ཞེད་སྣང་བྱེད་ཡ་དང་དེ་འདྲའི་གི་ད་གནས་སུ་འགྱུར་གི་འདུག་ཨ། དཔེར་ན་སེམས་ཅན་འདྲ་བོ་ཤི་བ་ཡིན་ན་ཁོའི་རུས་ཁོག་ཕན་ཐོགས་ཡ། ཤ་ཟ་ཡ། པགས་པ་ཕན་ཐོགས་ཡ་མང་པོ་ཅིག་ཕན་ཐོགས་འདུག་ཨ། ད་ང་ཚོ་ལུས་འདི་ཤི་སོང་ན་དངོས་གནས་དྲང་གནས་ད་ཅིག་སེམས་ཅན་གཞན་དང་མི་འདྲ་བའི་སྤྱི་ཚོགས་ནང་ལ་དེ་འདྲ་ཡོང་བསྡད་ཀྱི་འདུག་ཨ་ཟེར་བ། ད་དེ་ནས་བཞི་པ་དེ་ཡང་ན་ཡང་དུ་ཉིང་མཚམས་སྦྱོར་བའི་ཉེས་དམིགས། ད་ང་རང་ཚོ་ཅིག་ག་དུས་ཡིན་ནའི་གི་ཅིག་ལས་ཉོན་དབང་གིས་སྐྱེ་བ་ཨ་ནི་ཅིག་མི་ལུས་འདྲ་བ་ཐོབ་ནས་འདི་ནས་གི་ཕྱིན་ནས་ལྷ་ཡུལ་སྐྱེ་བ། ཡང་ལྷ་ནང་གི་མར་ཡི་དྭགས་སྐྱེ་ཡ། ད་དེ་འདྲའི་གི་ཉིང་མཚམས་སྦྱོར་ནས་ཐེངས་གཅིག་ང་ཚོ་མི་ལུས་ཐོབ་རེད་ཟེར་ཉིང་མཚམས་སྦྱོར་ནས་ཅིག་མ་ཡི་མངལ་དུ་ཉིང་མཚམས་སྦྱོར་རེད་ཟེར་འདི་ལ་ཅིག་ཨ་ནི་ཅིག་ག་ཟེར་དགའ་སྣང་བྱེད་ཡ་ད་འདི་ཡོད་རེད་ཟེར་ན་ད་དེ་ཨ་ནི་བརྟན་པོ་ཡོད་མ་རེད། ཁོ་ཉིང་མཚམས་སྦྱོར་ནས་འགྲོ་བསྡད་ཀྱི་འདུག་ཟེར་བ་དེ་གསུངས་རོ། ད་དེ་ནས་ལྔ་པ། ཡང་ན་ཡང་དུ་མཐོ་དམན་དུ་གྱུར་པའི་ཉེས་དམིགས་བསམ་པ་ནི། བཤེས་སྤྲིང་ལས། ད་བཤེས་སྤྲིང་མགོན་པོ་བཤེས་སྤྲིང་ལས། བརྒྱ་བྱིན་གྱིས་དེ་མཆོད་འོས་གྱུར་ན་ནི། ལས་ཀྱི་དབང་གིས་ཕྱིར་ཡང་ས་སྟེང་ལྷུང་། འཁོར་ལོས་སྒྱུར་བའི་རྒྱལ་ཉིད་གྲུབ་ནས་ཀྱང་། འཁོར་བ་དཔག་ཏུ་མེད་པ་ཉིད། ད་མཐོ་དམན་ཟེར་མཁན་དེ་ང་རང་སྤྱི་ཚོགས་ནང་ལ་དེང་སང་ད་ང་རང་སྤྱི་ཚོགས་ནང་ཡོད་དེ་རོ། དཔེར་ན་ཅིག་ཁོ་རྒྱལ་པོ་རེད། ཨ་ནི་ཁོ་དཔོན་པོ་ཆེན་མོ་རེད། ད་དེ་འདྲས་ཀྱི་ཁོ་དཔོན་པོ་ཆེན་མོ་རེད། རྒྱལ་པོ་ཡག་ཤ་སོ་སོ་ཡང་དམའ་བོ་འདྲ་བོ་ཞིག་སྣང་བ་འདྲ་བོ་དེ་འདྲ་ཡོང་བསྡད་ཀྱི་འདུག་ཨ། ད་དེ་འདྲས་ཀྱི་མཐོ་དམན་དེ་ལ་ཨ་ནི་ཡིད་བརྟན་ཡོད་མ་རེད་ཟེར་བ། ཡིད་བརྟན་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། དཔེར་ན་ལྷ་ཡི་དབང་པོ་བརྒྱ་བྱིན་གྱི་སྐྱེ་བ་བླངས་ལ་ཡང་མར་ས་སྟེང་དུ་མར་ཅིག་འགྲོ་བ་དམྱལ་བ་དང་ཡི་དྭགས་དེ་འདྲས་སྐྱེ་ཡ། ཡང་མི་ལུས་ཐོབ་ནས་ཡང་ཨ་ནི་ཅིག་མི་ལུས་ཟེར་མཁན་དེ་ད་ངན་སོང་གསུམ་ལས་མཐོ་བ་ཡིན་ན་ཡང་ཡང་མ་སྐྱེ་ཅིག་ཡི་དྭགས་དེ་འདྲས་སྐྱེ་ཡ། དེ་འདྲས་ཀྱི་མཐོ་དམན་གྱི་ཨ་ནི་ཅིག་ཁོ་ལ་ཡིད་བརྟན་གང་ཡང་ཡོད་མ་རེད། དཔེར་ན་ཚེ་འདི་ལ་ཡང་ཁོ་དཔོན་པོ་ཆེན་པོ་ཆགས། དཔོན་པོ་ཆེན་པོ་ཆགས། ཡང་བར་དུ་ཅིག་ལ་ཁོ་མར་ཅིག་མི་དཀྱུས་མ་ཆགས་ཡ། ཡང་མི་དཀྱུས་མ་དེ་ཡར་དཔོན་པོ་ཆགས་ཡ། དེ་འདྲའི་མཐོ་དམན་གྱི་ཨ་ནི་ཅིག་ཡང་ན་ཡང་དུ་མཐོ་དམན་གྱི་དེ་འདྲའི་ཡོང་འདུག་འདི་གང་ག་ཟེར་ན་ཨ་ནི་འཁོར་བ་ལ་ཡིད་བརྟན་མེད་པའི་རྐྱེན་རེད་ཟེར་བ། འཁོར་བ་ལ་ཡིད་བརྟན་མེད་པ། ངེས་པ་མེད་པ། ཡ། ད་ལྟ་ན་འདི་འདུལ་བ་ལུང་ལས། སྲབ་པ་ཀུན་གྱི་མཐའ་འཛད་ཅིང་། མཐོན་པོ་ཀུན་གྱི་མཐའ་ལྷུང་བ། ཕྲད་པ་རྣམས་ཀྱི་བྲལ་བ་སྟེ། གསོན་པའི་དུས་ནི་འཆི་བ་ཡིན། འདུས་བྱས་ཀྱི་ཨ་ནི་མཐའ་བཞི་ཟེར་གསུངས་འདུག་དཔེ་མི་སྲིད་པའི་ད་གིན་འདུལ་བ་ལུང་སངས་བཅོམ་ལྡན་འདས། སྲབ་པ་ཀུན་གྱི་མཐའ་འཛད་ཅིང་། ང་རང་ཚོ་ག་དུས་ཡིན་ནའི་གི་ཟས་ནོར་ལ་སོགས་པ་དཔལ་འབྱོར་ག་ཚོད་ཅིག་བསགས་ན་མཐའ་མ་ཁོ་མེད་པ་ཆགས་ཡ་རེད། ཁོ་མི་རྟག་པའི་རང་བཞིན་ཡིན་ད་མེད་པ་ཆགས་ཡ་རེད་ཟེར་བ། མཐོན་པོ་ཀུན་གྱི་མཐའ་ལྷུང་བ། ག་ཚོད་ང་རང་ཚོ་ཅིག་ད་ཅི་དཔེར་ན་ཅིག་མཐོ་བོ་དམའ་བོ་ཟེར་དེ་འདྲའི་རྣམ་གཞག་བྱས་ཡོད་རེད་ཟེར་ན་དེ་ངས་ཡིད་བརྟན་ཡོད་མ་རེད། ཁོ་རང་ཡིད་བརྟན་ཡོད་མ། མཐར་མཐོ་བོ་སྐྱེས་ནས་མར་ཟག་འགྲོ་ཡ། ཡང་མ་སྐྱེས་ནས་སྒང་ལ་སྐྱེ་ཡ། མཐའ་ལྷུང་རྒྱུ། ཕྲད་པའི་མཐའ་ནི་བྲལ་བ་ཡིན། ད་ང་རང་ཚོ་དངོས་གནས་འཛམ་བུ་གླིང་གི་མི་མང་པོ་ཅིག་ཕར་ཅིག་འདུས་ཕར་ཕྲད། ཐ་ན་ནང་མི་འདི་ཚོ་ཡང་ཅིག་ཕར་འདུས་ནས་དེ་འདྲའི་སྐབས་ཅིག་ཡོང་འདུག་ཨ། མཐའ་མ་འདྲ་བོ་དེ་ཨ་ནི་མི་100་གི་ནང་ནས་མི་གཅིག་ཤོག་འཆི་བ་མི་རྟག་ལེན་དུས་མི་གཅིག་ཤོག་ཁྲིད་འགྲོ་ཉེན་འདུག་ན་ཁ་བྲལ་འགྲོ་ཡ་རེད་འདུག་ཨ་ཟེར་བ། འོ་དེ་བྱས། ཕྲད་པའི་མཐའ་ནི་བྲལ་བ་སྟེ། གསོན་པའི་མཐའ་ནི་འཆི་བ་ཡིན། ད་ང་རང་ཚོ་སྐྱེ་བ་ལེན་པའི་གསོན་པའི་མཐའ་མ་དེ་འགྲོ་ས་གཅིག་མ་ཡོད་རེད། སྐྱེ་བ་ཕྱི་མ་ཟེར་ནས་རེད་བ། འོ་དེ་དཔེ་མི་སྲིད་ད་འདུས་བྱས་ཀྱི་ཆོས་བཞི་ཟེར་ནས་འདི་གསུངས་འདུག་ཨ་ཟེར་བ། ད་འདི་ནས་དྲུག་པ། ཉེས་དམིགས་དྲུག་པ་དེ། དྲུག་པ་གྲོགས་མེད་པའི་ཉེས་དམིགས་བསམ་པ་ནི། གྲོགས་མེད་པ། ད་ང་རང་ཚོ་ག་དུས་ཡིན་ནའི་སྐད་ཅིག་ཨ་མ་ནི་ཐོག་མ་ནས་ཀྱི་མར་སྐྱེས་ཡོང་དུས་སྒང་ལ་སོ་སོ་གཅིག་པོ་རེད་ཟེར་བ། གྲོགས་སུ་གང་རོགས་པ་ཡོད་མ་རེད། ད་འདི་ནས་ཀྱི་སྐྱེས་ནས་སྐྱེ་བ་རྒ་བ་ན་བ་ འཆི་བའི་ཚེ་ཡང་ཨ་ནི་སོ་སོ་གཅིག་པུ་འགྲོ་ཡ་ཅིག་མ་གཏོགས་ཅིག་ཨ་ནི་ཅིག་སྤུན་ཀྱག་ཨ་ནི་དགེ་བའི་བཤེས་གཉེན། ད་དེ་འདྲ་ལ་སོགས་པ་སོ་སོ་གྲོགས་པོ་ཁྲིད་ཡོད་ཟེར་ན་ཁྲིད་ཡ་མི་འདུག་ཟེར་བ། གྲོགས་མེད་པའི་ཉེས་པ། ད་དེ་ནས་ཀྱི་བར་ལ་ཡང་སོ་སོ་རྒྱུད་ལ་ཨ་ནི་སྡུག་བསྔལ་དེ་ཚ་བ་དང་ན་བ་དེ་འདྲའི་སྡུག་བསྔལ་མྱོང་། སྡུག་བསྔལ་བྱུང་ན་ཡང་སྡུག་བསྔལ་དེ་སོ་སོ་རང་གིས་མྱོང་ཡ་མ་གཏོགས་ཅིག་ཨ་ནི་མི་གཅིག་གིས་ཁྱོད་ཀྱི་སྡུག་བསྔལ་ཕྱེད་ཀ་ང་ལ་སྤྲད་དང་ངས་མྱང་དགོས་ཟེར་བགོ་བཤའ་རྒྱག་ཡ་གང་ཡང་མི་འདུག་ཟེར། མི་འདུག་ཟེར། རྩ་བའི་གི་ཅིག་མི་སྨན་ཁང་ཁྲིད་ནས་མཐུན་འགྱུར་སྦྱར་ཡ་དེ་ཡོད་རེད། ཡིན་ནའི་གི་མཐུན་འགྱུར་སྦྱར་ན་ཡང་སོ་སོ་སྡུག་བསྔལ་སོ་སོ་མྱོང་དགོས་ཡ་འདུག་ཟེར། དེ་འདྲའི་སྐབས་ལ་ཨ་ནི་སྡུག་བསྔལ་ཁྱོད་ཕྱེད་ཀ་མྱང་རོགས་བྱེད། ཁྱོད་ཕྱེད་ཀ་ངའི་ན་ཚ་ཕྱེད་ཀ་ཁྱོད་ལ་འཁྱེར་རོགས་བྱེད་ཟེར་དེ་འདྲའི་བགོ་བཤའ་རྒྱག་ཡ་མི་འདུག་ཟེར། གྲོགས་མེད་པའི་ཉེས་དམིགས་ཟེར། ད་དེ་འདྲའི་གི་ད་ཅིག་སྤྱི་ཚོགས་ནང་ལ་མང་པོ་ཅིག་སྐྱོན་ཡོང་བསྡད་ཀྱི་ཡོད་རེད་ཟེར་བ། དེ་ག་ནང་བཞིན་གྱི་སོ་སོ་ཨ་མ་ནས་ཐོག་མ་སྐྱེས་པའི་སྐབས་ལ་སོ་སོ་གཅིག་པུ་སྐྱེ་གི་འདུག་དཔེར་ན་འཛམ་བུ་གླིང་གི་ད་མི་དུང་ཕྱུར་70་ཚང་མ་སྐྱེ་ས་རང་རང་གི་ཨ་མའི་མངལ་ནས་སྐྱེས་པ་རེད། སྐྱེ་ལུགས་གཅིག་རེད་ཟེར་བ། ཨ་མའི་མངལ་ནས་སྐྱེ་བ་དེ། ད་ཁ་ཤས་ཀྱིས་ད་ཡང་ཤཱཀྱ་ཆོས་ནས་ཅིག་སྟོན་གྱི་འདུག་ད་ཁོ་གནས་ཚུལ་ཁ་ཁ་རེད་བ། ད་སྐྱེ་ལུགས་དེ་ལ་ཤི་ལུགས་དེ་ལ་བརྒྱ། ད་ཤི་འགྲོ་དུས་སྒང་ལ་ཨ་ནི་ཁ་ཤས་ཀྱིས་ཅིག་དུག་ཟས་ནས་ཤི་འགྲོ་ཡ། ཁ་ཤས་ཀྱིས་མཚོན་བཏང་བར་ཤི་འགྲོ་ཡ། ཁ་ཤས་ཀྱིས་མོ་ཊ་བརྡབས་ནས་ཤི་འགྲོ་ཡ། ད་འཆི་ལུགས་དེ་ལ་རྣམ་པ་འདྲ་མི་འདྲ་ང་ཚོ་ཡོང་བསྡད་ཀྱི་འདུག་ཟེར་བ། ད་དེ་ཚོ་གང་ག་སྐྱེ་བ་སྔ་མའི་ལས་ཀྱི། ད་དེ་ཚོ་ལས་ཀྱི་འབྲས་བུ། ད་དེ་ཚོ་གང་ག་འཁོར་བའི་ཉེས་དམིགས་དང་འཁོར་བའི་སྐྱོན། དཔེར་ན་སོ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 ་ལ་སྦྱར་བ་ཡིན་ན་དེ་འདྲའི་གི་བྱུང་བ་དེ་སྐྱེ་བ་སྔ་མའི་སོ་སོ་སྐྱེ་བ་སྔ་མའི་ལས་བསགས་པའི་དབང་གིས་དེ་འདྲའི་ཤི་ཡ་འདྲ་མི་འདྲ་ཡོང་འདུག་ད་དེ་ཚོ་གང་ག་འཁོར་བའི་ཉེས་དམིགས་དེ་སྐྱོན་རེད་ཟེར་བ། ད་དེ་ནས་ཀྱི་ད་སྡུག་བསྔལ་བརྒྱད་བསམ་པ་དེ་མུ་ག་ཞེས་རོ། ད་དེ་ལམ་རིམ་གསལ་པོར་ཨ་ནི་སྡུག་བསྔལ་གསུམ་བསམ་པ་དེ། སྡུག་བསྔལ་གསུམ་བསམ་པ་དང་འཁོར་བ་སྤྱི་གི་བྱེ་བྲག་དྲུག་སྡུག་བསྔལ་རྣམས་བསམ་སྟེ། ད་དེ་ཚོ་གང་དངོས་གནས་བྱས་ན་ང་རང་ཚོ་ཕར་ཕྱོགས་ལ་མཛུབ་གུ་བཙུགས་ཡ་གང་ཡང་མ་རེད། ད་ལྟ་བློ་སྦྱོང་སྐབས་སུ་རེད་བ། བློ་སྦྱོང་ཉམས་ལེན་སྐབས་སུ་དེ་ཚོ་གང་ག་སོ་སོའི་རྒྱུད་སྟེང་ལ་དགོངས་པ་བཞེས་དགོས་ཡ། སྒོམ་དགོས་ཡ། སྐྱེ་བ། དཔེར་ན་འཆི་བ་མི་རྟག་པ། དལ་འབྱོར་རྙེད་དཀའ་བ། ཨ་ནི་ལས་རྒྱུ་འབྲས། འཁོར་བའི་ཉེས་དམིགས། ཨ་ནི་སྡུག་བསྔལ་གསུམ་དང་ཚང་མ་སོ་སོ་གི་སྒོམ་དགོས་ཡ་རེད་ཟེར་བ། ཕར་ཕྱོགས་ལ་མཛུབ་གུ་བཙུགས་ཡ་ཅིག་ང་ཚོ་འདི་འབྲེལ་བ་གང་ཡང་མེད། དེ་འདྲ་མ་རེད། བློ་སྦྱོང་དེ་སྐབས་སུ་བཤད་ཡ་གང་ག་ཨ་ནི་སོ་སོ་གི་ཅིག་རྒྱུད་སྟེང་ལ་ཕན་ཡ་དང་ཉམས་ལེན་སྐོར་ལ་གསུང་དགོས་རེད་ཟེར་འདུག་ད་འདི་ནས་ཀྱི། དེ་ལྟར་འཁོར་བའི་ཉེས་དམིགས་མཐོང་ནས། དེ་ལས་ངེས་པར་འབྱུང་བའི་བློ་སྐྱེས་ཏེ། འཁོར་བའི་ཉེས་དམིགས་མཐོང་ཡིན་ན་ཨ་ནི་ངེས་འབྱུང་གི་བསམ་པ་བརྟན་པོ་ཅིག་སྐྱེ་ཐུབ་ཀྱི་རེད། ངེས་འབྱུང་གི་བསམ་པ་སྐྱེ་མ་ཐུབ་ན་ཨ་ནི་སྙིང་རྗེ་ཆེན་པོ་ཡོང་ཡ་ཡོད་མ། སྙིང་རྗེ་ཆེན་པོ་མེད་ན་ཨ་ནི་བྱང་ཆུབ་ཀྱི་སེམས། བློ་སྦྱོང་གི་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་ཟེར་མཁན་དེ་ཨ་ནི་སྐྱེ་ཡ་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་འཁོར་བའི་ཉེས་དམིགས་སྒོམ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་བ། ད་དེ་ལྟར། འོ་ན་འཁོར་བ་ལས་གྲོལ་ཏེ་ཐར་པ་ཐོབ་པའི་ལམ་རྣམས་ཀྱིས་ཀྱང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གཙོ་བོ་མཆོག་ཏུ་གྱུར་པ་ཤེས་པར་བྱས་ནས་བྱང་ཆུབ་སེམས་སྦྱོང་བའི་ཡན་ལག་ཏུ་གྱུར་པ་སྔོན་འགྲོའི་སྟེང་གི་ཆོས་ཀྱིས་བཤད་ཟིན་པའི་ཕྱིར། ད་ལྟ་སྔོན་འགྲོའི་ཆོས་བཤད་ཟིན་ཡིན་ཏེ། ཨ་ནི་བློ་སྦྱོང་གི་ད་བྱང་ཆུབ་སེམས། བྱང་ཆུབ་སེམས་དེ་གཙོ་བོ་མཆོག་ཏུ་གྱུར་པ་ཞིག་ཨ་ནི་འདི་སྐྱེ་ཡག་གི་ཡན་ལག་ཏུ་ཨ་ནི་ད་སྔོན་འགྲོའི་ཆོས་བཞི་འདི་འདྲའི་ཅིག་ཨ་ནི་བཤད་ཟིན་པ་ཡིན་གསུངས་འདུག་ཟེར། སྔོན་འགྲོའི་ཆོས་བཞི་དེ་ཚར་བ་ཞིག་རོ། དཔེར་ན་འཕགས་པ་ཞི་བ་ལྷས། འགྲོ་བའི་འཆི་བདག་འཇོམས་མཛད་པའི། བདུད་བཞི་མཆོག་ཀྱང་དེ་ཡིན། ད་ང་རང་ཚོ་བློ་སྦྱོང་སྐབས་སུ་གཙོ་བོ་བྱང་ཆུབ་སེམས་ཅིག་སྐྱེ་ཡ་ལ་བློ་སྦྱང་ཡ་དེ་བྱང་ཆུབ་སེམས་ཟེར་མཁན་དེ་བྱུང་བ་ཡིན་ན། ཨ་ནི་ཅིག་འགྲོ་བའི་འཆི་བདག་འཇོམས་མཛད་པ་ཟེར་བ། འགྲོ་བའི་འཆི་བདག་ཡང་འཇོམས་ཐུབ་ཀྱི་རེད། ཨ་ནི་བདུད་རྩི་གི་སྨན་གྱི་མཆོག་ཡང་འདི་རེད་ཀྱི་རེད་ཟེར་བ། འདི་དངོས་གནས་རེད་བ་ད། བྱང་ཆུབ་སེམས་ཟེར་མཁན་སྐྱེ་བ་ཡིན་ན། གཞན་དོན་འབའ་ཞིག་མ་གཏོགས་ཅིག་རང་དོན་ཟེར་མཁན་ནི་རྩ་བ་ཉིད་ནས་ཀྱི་ད་སྒྲུབ་ཡག་གི་དྲན་གྱི་མ་རེད་བ། ཡིན་ནའི་གཞན་དོན་སྒྲུབ་ན་རང་དོན་གཞན་ལ་གྲུབ་པ་རེད་བ། བྱས་ཙང་སེམས་མ་སྐྱིད་པ་ཟེར་མཁན་གང་ག་གི་ཨ་ནི་ཅིག་རང་གཅེས་པར་འཛིན་པའི་གཅེས་འཛིན། དེའི་རྐྱེན་དབང་གིས་ཨ་ནི་ཅིག་འཁོར་བའི་སྤྱི་ཚོགས་ནང་ལ་འདྲ་མི་འདྲ་ཅིག་རྙོག་དྲ་མང་པོ་ཅིག་བྱུང་བསྡད་དེ་རང་གཅེས་འཛིན་དབང་གིས་བྱུང་འདུག་ཟེར་བ། བྱང་ཆུབ་སེམས་ཟེར་མཁན་སྐྱེ་བ་ཡིན་ན་རང་གཅེས་འཛིན་ཟེར་མཁན་དེ་ཡོང་ཡ་ཡོད་མ་རེད། འདི་མེད་པ་ཙང་ཨ་ནི་སྤྱི་ཚོགས་ནང་ལ་ཅིག་ད་དགྲ་དང་གཉེན་བར་མ་ཨ་ནི་ཁྱོད་དང་ང་ཟེར་མཁན་དེ་ཡོང་ཡ་མི་འདུག་བ། བྱས་ནས་བྱང་ཆུབ་སེམས་ཟེར་མཁན་དེ་ད་ཅིག་འཆི་བདག་གི་འཇོམས་མཛད། ཨ་ནི་བདུད་རྩི་མཆོག་ཏུ་གྱུར་པའི་ཀྱང་ཡིན་གསུངས་འདུག་བ། ད་འདི་ནས་ཀྱི་སྔོན་འགྲོའི་ཆོས་བཞི་དེ་ཚར་བ་བྱས། ད་དངོས་གཞི་བྱང་ཆུབ་ཀྱི་སེམས་སྦྱོང་བའི་ཚུལ་ལ་གཉིས། ཀུན་རྫོབ་བྱང་ཆུབ་སེམས་སྦྱོང་རིམ་པ། དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་བའི་རིམ་པ། དང་པོ་ལ་ཐེག་ཆེན་གྱི་འཇུག་སྒོ་སེམས་བསྐྱེད་ཁོ་ན་བསྟན་ཏེ་སོ། ད་དངོས་གཞི་འདི་ལ་ཨ་ནི་ད་བློ་སྦྱོང་གི་རྩ་བའི་གི་བློ་སྦྱོང་ཟེར་མཁན་དེ་ཨ་ནི་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེ་བའི་ཆེད་དུ་བློ་སྦྱོང་ཡ་བྱེད། འདི་ལ་ཀུན་རྫོབ་ཀྱི་སེམས། ཀུན་རྫོབ་བྱང་ཆུབ་ཀྱི་སེམས་སྦྱོང་བ་དང་དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་བའི་རིམ་པ་གཉིས་སུ་འདུ་བ། ད་འདི་ལ་ བོད་ཀྱི་མཁས་པ་སྔ་རབས་པ། ཨ་ནི་ཅིག་འཕྲིན་ཡིག་ཁ་ཤས་ནང་ལ། ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་དེ་སྔོན་ལ་སྦྱོང་བྱེད། ཨ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ཨ་ནི་གཞུག་ལ་སྦྱང་ཡ། དེ་འདྲའི་གི་སྲོལ་བྱུང་བ་རེད་སོ། བྱུང་བ་རེད། ད་ལྟ་སྐབས་འདིར་ཨ་ནི་ད་ལྟ་འདི་བློ་སྦྱོང་ཉི་མའི་འོད་ཟེར་སྐབས་སུ་ཨ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་སྔོན་ལ་སྦྱོང་བྱེད། ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་དེ་གཞུག་ལ་སྦྱང་བ། དོན་དམ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཨ་ནི་སྟོང་ཉིད་མངོན་སུམ་རྟོགས་པའི་བློ་འདི་རེད་བ། ད་ཀུན་རྫོབ་སེམས་བསྐྱེད་ཟེར་མཁན་དེ་ནམ་རྒྱུན་ང་རང་ཚོ་ནས་ཅིག་བདག་གཞན་མཉམ་བརྗེའི་སྒོ་ནས་ཨ་ནི་སེམས་བསྐྱེད་པ་དང་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཨ་ནི་ཐེག་ཆེན་སེམས་བསྐྱེད་པ་ཟེར་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་རེད་བ་ཟེར། ད་དེ་ནས་ཐེག་ཆེན་སེམས་བསྐྱེད་ཟེར་མཁན་དེ་ཨ་ནི་ཐེག་པ་ཆེན་པོར་འཇུག་པའི་སྒོ་ཟེར་བ། ཐེག་པ་ཆེན་པོ་ཐེག་ཆེན་པ་ཡིན་མིན་དེ་ཨ་ནི་ཅིག་ང་ཐེག་ཆེན་པ་ཡིན་ཟེར་ནས་ཅིག་ཁ་ནས་བཤད་པ་ཙམ་མ་ཡིན་པ་ཁོའི་རྒྱུད་ལ་བྱང་ཆུབ་སེམས་དེ་འདྲ་ཡོད་ན་ཨ་ནི་ཁོ་ཐེག་པ་ཆེན་པོ་ཡིན་པ་ཐེག་པ་ཆེན་པོའི་སྒོ། ད་གསང་སྔགས་དང་མདོ་ཕྱོགས་ག་རེ་ཡིན་ན་ཡང་ད་ཅིག་སྔགས་ལ་འཇུག་པའི་སྒོ་ཡང་ཨ་ནི་ཆགས་དགོས་ཡོད་རེད། ཨ་ནི་ཐེག་པ་ཆེན་པོ་ལ་འཇུག་པའི་སྒོ་ཡང་དེ་ཆགས་དགོས་རེད། ཐེག་ཆེན་གྱི་འཇུག་སྒོ་ཟེར་སེམས་བསྐྱེད་དེ་ཡོད་དེ་རེད་ད། ད་ད་ལྟ་ཨ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་སྔོན་བྱས། ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་དེ་བློ་སྦྱོང་བའི་རིམ་པ་དེ་ཨ་ནི་གཞུག་ལ་ཞུ་ཡས་དེ་ག་རེ་ཟེར་ན། ད་ལྟ་ཨ་ནི་འདི་ཇོ་བོའི་རེད་བ། ཇོ་བོའི་ལམ་སྒྲོན་སྐབས་སུ་ག་རེ་ཟེར། ཐབས་སྒོམ་དབང་གིས་བདག་ཉིད་ཀྱི། གང་ཞིག་ཤེས་རབ་སྒོམ་བྱེད་པ་ཟེར་ནས་ཨ་ནི་བྱང་ཆུབ་སེམས་ཀུན་རྫོབ་བྱང་ཆུབ་སེམས་དེ་ཨ་ནི་བློ་སྦྱོང་དེ་སྔོན་ལ་གསུངས་བྱས། ཨ་ནི་དོན་དམ་བྱང་ཆུབ་སེམས་དེ་ཨ་ནི་གཞུག་ལ་གསུངས་འདུག་བ། ཇོ་བོའི་ལམ་སྒྲོན་སྐབས་སུ། དེ་ཡང་མ་ཟད་བློ་སྦྱོང་རྩ་ཚིག་ཁོ་རང་ལ་ཡང་། བརྟན་པ་ཐོབ་ནས་གསང་བ་བསྟན་ཟེར་བ། བརྟན་པ་ཐོབ་ནས་ཟེར་དུས་སྐབས་ལ་ཨ་ནི་ཐབས་ཀྱི་ཆ་ཨ་ནི་བྱང་ཆུབ་སེམས་སྦྱོང་གི་བློ་སྦྱོང་གི་སྔོན་ལ་བཤད། ཨ་ནི་གསང་བ་བསྟན་ཟེར་དུས་སྐབས་ལ་ཨ་ནི་དོན་དམ་བྱང་ཆུབ་སེམས་དེ་གཞུག་ལ་བཤད་ཡ་གསུངས་འདུག་བ་ཟེར་བ། གང་ཟག་གདུལ་བྱ་འགའ་ཞིག་ལ་ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་དེ་བློ་སྦྱོང་སྔོན་ལ་ཉམས་ལེན་བྱས། ཨ་ནི་ཕྱིས་སུ་ཀུན་རྫོབ་བྱང་ཆུབ་ཀྱི་སེམས་བློ་སྦྱོང་དེ་ཨ་ནི་གཞུག་ལ་བློ་སྦྱོང་ཉམས་ལེན་བྱེད་ཡས་དེ་ཨ་ནི་གསུངས་ཡོད་རེད་ཟེར་བ། གང་ཟག་འགའ་ཞིག་ལ། ད་ལྟ་ང་རང་ཚོ་ལས་དང་པོ་བ་འདིའི་སྐབས་སུ་ཨ་ནི་དེ་རྗེ་རིན་པོ་ཆེ་གི་རྗེ་རིན་པོ་ཆེ་རེད། ཨ་ནི་ཇོ་བོ་རྗེ་ཁོ་རང་ཚོ་གི་ཨ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་སྔོན་ལ་བློ་སྦྱོང་གང་ཟག་འདི་ཉམས་ལེན་བྱས། ཨ་ནི་ཕྱིས་སུ་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་ཨ་ནི་བློ་སྦྱོང་ཉམས་ལེན་འདི་ཕྱིས་སུ་གསུངས་ཡོད་རེད། གང་ཡིན་ཟེར་ན། ཨ་ནི་ལྟ་བ་བསྒོམས་ན་ཨ་ནི་ག་རེ། དེ་ལྟ་བ་སྔོན་ལ། དོན་དམ་བྱང་ཆུབ་སེམས་ཀྱི་སྔོན་ལ་ཤེས་པ་ཡིན་ན། ཨ་ནི་སྐྱོན་ག་རེ་ཡོད་ད་ལྟ་ལམ་རིམ་གསུངས་འདུག་ཨ་ནི་ག་རེ། ཉེན་ཆེ་བ་ཟེར་བ། གོ་དཀའ་ཞིང་ཟེར་བ། གོ་དཀའ་ཞིང་། གོ་དཀའ་བོ་བྱེད། ཨ་ནི་ཉེན་ཆེ་བ། གནད་དུ་མི་འགྲོ་བའི་དེ་འདྲའི་གི་ཨ་ནི་རྒྱུ་མཚན་ཡོད་པ་ཡིན་ཙང་། ཨ་ནི་དང་པོ་ག་ད་དོན་དམ་བྱང་ཆུབ་སེམས་ཀྱི་མ་ཤེས་པ་བྱས། ཨ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་སྔོན་ལ་གསུང་ཡ་དེ་འདྲ་རེད་འདུག་ཟེར་བ། ཨ་ནི་ཞི་བ་ལྷས། ཞི་བ་ལྷའི་སྤྱོད་འཇུག་སྐབས་སུ་ཡང་། ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་དེ་མ་གི་ལེའུ་དགུ་པ་ཤེས་རབ་སྐབས་སུ་བྱས། འདི་སྔོན་ལ་ཨ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་གསུངས་འདུག་བ། ཞི་བ་ལྷ་གི་བསླབ་བཏུས་དང་ཨ་ནི་སྤྱོད་འཇུག་ཆེན་པོའི་སྐབས་སུ་དེ་འདྲ་གསུངས་འདུག་བ་ཟེར་བ། རྩ་བའི་གི་གདུལ་བྱ་སོ་སོ་ཉམས་ལེན་བྱེད་སྟངས་སྐོར་གྱི་ད་མཁས་པ་ཅིག་རེད་ཟེར་བ། རྩ་བའི་གི་ད་ཅིག་སྟོང་པ་ཉིད། སྟོང་ཉིད་སྔོན་ལ་རྟོགས། ཨ་ནི་ཕྱིས་སུ་ཨ་ནི་ཅིག་བྱང་ཆུབ་སེམས་བསྐྱེད་འདི་ཚོ་དེ་ཤིན་ཏུ་ཡི་དབང་པོ་རྣོ་བོ། དེ་འདྲས་ཅིག་ད་ནམ་རྒྱུན་ནས་ཀྱི་ཅིག་གཞུང་ཆེན་མོ་ནས་འདིར་གསུང་གི་རེད། རྩ་བའི་གི་ད་དེ་འདྲས་ཅིག་དོན་དམ་སེམས་སྦྱོང་གི། དོན་དམ་སེམས་བསྐྱེད་ཀྱི་བློ་སྦྱོང་བ་དེ་སྔོན་ལ་བྱས། ཨ་ནི་ཀུན་རྫོབ་ཅན་གཞུག་ལ་བྱས་པ། ཡང་ཀུན་རྫོབ་སེམས་བསྐྱེད་བློ་སྦྱོང་ད་འདི་ཚོ་སོ་སོ་གདུལ་བྱ་སོ་སོ་གི་ཉམས་ལེན་པ་གདུལ་བྱ་ཉམས་ལེན་པའི་གི་ཨ་ནི་ཁྱད་པར་བྱས་ནས་སྟོན་ནས་འགྲོ་གི་རེད་ཟེར་བ། ད་ང་རང་ཚོ་ལས་དང་པོ་ཡིན་ཙང་ཨ་ནི་ཅིག་ཀུན་རྫོབ་བྱང་ཆུབ་ཀྱི་སེམས་བློ་སྦྱོང་དེ་ཉམས་ལེན་སྔོན་ལ་བྱས་ན་ཨ་ནི་ཡག་པོ་ཡོད་རེད་ཟེར་བ། So we are beginners, and as beginners, it will be very good to start our training on conventional bodhicitta. ཨོ། ད་འདི་ནས་ཀྱི། བྱང་ཆུབ་སེམས་སྦྱོང་བའི་རིམ་པ་ཨ་ནི་ཀུན་རྫོབ་བྱང་ཆུབ་སེམས་སྦྱོང་བ་དེའི་ཡན་ལག་ད་ཡན་ལག་དེ་ལ་ཨ་ནི་ད་འདི་བ་དེ་རེད། ད་གཞན་དོན་བྱང་ཆུབ་ཀྱི་སེམས་སྦྱོང་བའི་རིམ་པ་དང་ཨ་ནི་བྱང་ཆུབ་དོན་གཉེར་གྱི་སེམས་སྦྱོང་བའི་རིམ་པ་གཉིས་གསུངས་འདུག་གཞན་དོན་དོན་གཉེར་གྱི་བྱང་ཆུབ་སེམས་སྦྱོང་བའི་རིམ་པ་གཅིག་དང་ཨ་ནི་ག་རེ་བྱང་ཆུབ་དོན་གཉེར་སེམས་སྦྱོང་བའི་རིམ་པ་གཉིས། ད་འདི་ག་རེ་གསུངས་ཟེར་ན། དཔེར་ན་ང་ཚོ་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། དཔེར་ན། ཐེག་ཆེན་སེམས་སྦྱོང་བའི་སེམས་བསྐྱེད་ཡོང་དུས་སྒང་ལ་ཨ་ནི་འདུན་པ་གཉིས་ལྡན་ཟེར་བ། འདུན་པ་གཉིས། གཞན་དོན་འདུན་པ་དང་ཨ་ནི་ག་རེ། གཞན་དོན་འདུན་པ་དང་ཨ་ནི་བྱང་ཆུབ་འདུན་པ་གཉིས། འདུན་པ་གཉིས་ཅིག་ད་སེམས་བསྐྱེད། འདུན་པ་གཉིས་སྐྱེ་གི་འདུག་བ། དཔེར་ན་གཞན་དོན་འདུན་པ་ཐོག་མ་སྐྱེ་ཡོང་དུས་སྒང་ལ་ཨ་ནི་གཞན་གྱི་ཆེད་དུ། གཞན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཅིག་སངས་རྒྱས་གོ་འཕང་ཐོབ་འདོད་ཀྱི་བློ་བྱེད། འདུན་པ་སྐྱེ་བའི་སྐབས་ལ་ཨ་ནི་ངེད་ལ་གཞན་དོན་འདུན་པ་ངེད་ལ་སྐྱེ། ཨ་ནི་གཞུག་མ་དམིགས་ཡུལ་གྲུབ་ཡོང་དུས་སྐབས་ལ་ཨ་ནི་བྱང་ཆུབ་འདུན་པའི་དམིགས་ཡུལ་དེ་ངེད་ལ་གྲུབ། གཞན་དོན་འདུན་པའི་དམིགས་ཡུལ་དེ་གཞུག་ལ་མ་གཏོགས་གྲུབ་ཐུབ་ཀྱི་མ་རེད་ཟེར་བ། ད་རྩ་བའི་གི་བྱང་ཆུབ་སེམས་བསྐྱེད་ཚུལ་འདི་ལ་ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་བསྐྱེད་ཚུལ། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ། ད་དེ་འདྲ་དེ་མན་ངག་གཉིས་ཡོད་རེད། ད་ད་ལྟ་འདིའི་སྐབས་སུ་ཨ་ནི་འཕགས་པ་ཞི་བ་ལྷ་ནས་བརྒྱུད་པའི་ཨ་ནི་དགེ་བཤེས་འཆད་ཁ་བའི་དང་ད་དེ་བློ་སྦྱོང་ཉི་མའི་འོད་ཟེར་སྐབས་སུ་ཨ་ནི་དགེ་བཤེས་རེད། ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ་དེ་ཨ་ནི་ཞི་བ་ལྷ་དང་དེ་འདྲའི་གི་ཁུངས་བྱས་ནས་ཨ་ནི་གསུང་དགོས་རེད་ཟེར་བ། ད་དེ་འདྲའི་གི་བདག་གཞན་མཉམ་བརྗེ་གི་བློ་སྦྱོང་གི་དེ་བྱེད་པ་ལ། ཨ་ནི་ས་བཅད་འདྲ་བོ་དེ་ད་ད་ལྟ་ལམ་རིམ་འདི་འདྲའི་སྐབས་དུ་ས་བཅད་ལྔ་འདྲ་བོ་ཞིག་ད་ལྟ་འདི་བློ་སྦྱོང་ཉི་མའི་འོད་ཟེར་ནས་ད་ལྔ་འདྲ་བོ་གསུངས་ཡོད་རེད་ཟེར་བ། བདག་གཞན་མཉམ་པ་བྱེད། བདག་གཞན་མཉམ་པ་བྱེད་བ། ཨ་ནི་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ། ཨ་ནི་བདག་གཞན་བརྗེ་བ། ཨ་ནི་དེ་ལ་བརྟེན་ནས་གཏོང་ལེན་སྒོམ་ཚུལ་ཟེར་ད་ས་བཅད་ལྔ་ཡི་སྒོ་ནས་ཨ་ནི་བློ་སྦྱོང་གི་རྣམ་གཞག་འདུག་ཟེར་རེད་ཟེར་བ། འོ་འདི་ཕྱིར་བ། འོ་ད་དེ་བཞག་བྱས་ན། ས་གཞི་བུ་གཞི་ཆུ་གཞི་མེ་ཏོག་གྲ་མ་རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་མི་སྟོན་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨེ་ཏམ་གུ་རུ་རཏྣ་མཎྜ་ལ་ཀཾ་ནི་ཡ་ཏ་ཡ་མི། གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་ཀྱི་སྐྱེ་བ་ཉམས་པ་མེད་པ་རྣམས། གོང་ནས་གོང་དུ་འཕེལ་བར་ཤོག། ཨོ་ལགས་སོ། བཀྲ་ཤིས་བདེ་ལེགས་ཚང་མ་ལ།